འོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འོ་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་ཕྱི་ལོ་2024་དེ་ནི་ཕྱི་ཟླ་དང་པོ་ཡང་ད་ལྟ་ང་ཚོ་ཚེས་2་ཉིན་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཆེ་ལ་འགྲོ་གི་འདུག་ལ་ཉེ་དུས་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་68་དེ་གཅིག་གསན་ན་བསམས། དེ་བཞིན་དུ་དེ་རིང་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ག་ལ་ཡང་དེ་རིང་ང་ཚོ་སྤྱིར་བཏང་ཡང་དེ་རིང་ང་ཚོ་ཆབ་སྲིད་དེ་རིང་ད་གནད་དོན་གལ་ཆེ་བ་ཡང་གཞན་པ་གཉིས་སྐོར་ལ་ཡང་དེ་རིང་ད་ལྟ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་ང་ཚོ་གནད་དོན་གཅིག་དེ་ད་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་བསྡད་ང་ཚོ་ར་ཤི་ཡ་དང་ད་ལྟ་ཡུཀ་རེན་ག་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་འགྲོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་མདང་དགོང་ར་ང་ཚོ་ད་ཕྱི་ཟླ་དང་པོ་ཡི་ད་ཚེས་1་གི་ཉིན་དེ་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་དེ་རིང་ད་གང་ལྟར་ལོ་གསར་བ་ཡི་དེ་རིང་ད་ཉིན་མོ་དང་འབྲེལ་བའི་ཐོག་ནས་དེ་རིང་གང་ལྟར་ད་རྒྱ་ནག་མི་མང་ལ་གང་ལྟར་ཁོ་ཡི་དེ་རིང་གཏམ་བཤད་སོང་ད་གལ་ཆེ་བོ་ཞེ་པོ་གང་ལྟར་ཅིག་བྱས་ཤག་ཨོ། ཨ་ནི་ད་དེ་གི་གང་ལྟར་གཏམ་བཤད་དེ་གི་ནང་ལོགས་ཡང་ད་ག་ཟེར་ན་དེ་ད་ཞི་ཅིན་ཕིང་གི་ངོས་ནས་གང་ལྟར་ད་ཕར་ཐད་ཀར་དེ་རིང་ད་ཐའེ་ཝན་ལ་གང་ལྟར་ད་སྡིགས་ར་གི་བཟོ་འདྲ་ཡང་མ་གང་ལྟར་ད་ཉེན་བརྡ་གི་བཟོ་འདྲ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཏང་ཡོད་དེ་རིང་ད་གནས་ཚུལ་ཞིག་གང་ལྟར་ད་ལྟའི་ཆར་ཞེ་པོ་ཞིག་གང་ལྟར་ད་ཅིག་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨོ། དེ་བཞིན་ད་དེ་རིང་འདི་ལ་ད་ང་བརྙན་ཐུང་འདི་འགོ་མ་ཚུགས་ཀྱི་སྔོན་ལ་ང་དེ་རིང་འདི་ལ་ད་སྐད་ཆ་ཐུང་ཐུང་ཞིག་ད་ག་རེ་ལབ་སྙིང་བྲོ་སོང་ལ། ད་དེ་ད་ང་ཚོ་ག་ཚོད་ད་དེ་ད་ང་ཚོ་ལོ་གསར་བ་དེ་ག་ཚོད་ད་འགོ་བཙུགས་རྗེས་ད་དེ་རིང་བར་དུ་ག་ཚོད་ད་ཉི་མ་ད་གཉིས་ཙམ་ཞིག་གང་ལྟར་ཅིག་འགྲོ་བསྡད་འདུག་བ། འོ་དེ་འདྲ་སོང་ད་ད་ག་རེ་ཟེར་དེ་ད་ནམ་རྒྱུན་དུ་ངས་དེ་རེད་བརྙན་ཐུང་གཟིགས་མཁན་ཡིན་ནའང་རེད་མིན་ཡང་མ་ག་ཚོད་ད་ནམ་རྒྱུན་དུ་དེ་ད་ངས་ད་ལས་ཀ་ལ་དེ་ད་རྒྱབ་སྐྱོར་བྱེད་མཁན་ག་ཚོད་ད་མི་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོད་རེད་བ། འོ་དེ་འདྲ་སོང་ད་ཁོང་ཚོ་ཚང་མར་ངས་དེ་རེད་ད་གང་ལྟར་ལོ་གསར་བ་གི་ནང་ལ་ད་དེ་འདྲའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་ཡོང་བཞིན་པའི་དེ་རེད་ད་ལོ་གསར་བ་གི་ནང་ལོགས་ད་སོ་སོ་དེ་རེད་གང་ལྟར་ད་དཔེ་འཆར་གཞི་ག་རེ་ཞིག་བཏིང་གི་ཡིན་ན་རེད་ཡང་མིན་སོ་སོ་དེ་གང་ལྟར་དཔེ་ལས་ཀ་གང་ལྟར་ཅིག་བྱེད་ཀྱི་རེད་བ། ཨ་ནི་ད་དེ་བྱས་པ་ནང་ད་གི་དེ་ལ་ད་གང་ལྟར་འབྲས་བུ་གཡུར་དུ་ཟ་བ་ཞིག་གང་ལྟར་ཅིག་ཐོབ་པའི་རེད་བ། ཡང་མ་གང་ལྟར་དེ་ལ་གང་ལྟར་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་པའི་དེ་རེད་གང་ལྟར་ང་རང་གི་དེ་རེད་གང་ལྟར་ད་དཔེ་སྨོན་འདུན་འདྲ་བོ་ཞིག་གང་ལྟར་ཅིག་ཞུ་གི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ང་རང་འདྲ་བོ་ཆ་བཞག་ན་ད་འདི་ག་རེ་ཟེར་ན་འདི་ལོ་ད་ལྟ་ཡོང་བཞིན་པའི་དེ་རེད་ད་ལོ་གསར་བ་དེ་གི་ནང་ལོགས་ད་གང་ལྟར་མུ་མཐུད་ད་དེ་རེད་གང་ལྟར་ད་ཆབ་སྲིད་དེ་རེད་ད་གནད་དོན་མང་པོ་ལ་གང་ལྟར་ད་དེ་རེད་བརྙན་ཐུང་དེ་རེད་གང་ལྟར་བཟོ་ཡས་དེ་རེད་གང་ལྟར་འཆར་གཞི་འདྲ་བོ་དེ་རེད་གྲ་སྒྲིག་མང་པོ་ཞེ་པོ་ཞིག་ད་ལྟ་རེད་གང་ལྟར་ད་བྱས་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་ཡིན་རེད་བ། ཨ་ནི་ད་དེ་ཡིན་པ་ནང་ད་ཡི་དེ་ད་ག་རེ་ཟེར་དེ་ད་ངའི་བརྙན་ཐུང་གཟིགས་མཁན་ཚོ་རྣམས་ཀྱིས་ད་ང་ལ་ག་རེ་ཟེར་དེ་རྒྱབ་སྐྱོར་དེ་གང་ལྟར་ད་མུ་མཐུད་གང་ལྟར་ད་དེ་ཅིག་བྱེད་རོགས་བྱེད་ལ་རེད་བ། ཨ་ནི་ད་འདི་ག་རེ་ཟེར་གང་ལྟར་ད། ཁྱེད་ཚོ་རང་གིས་དེ་གང་ལྟར་ད་རྒྱབ་སྐྱོར་དང་ཡང་མ་ག་ཁྱེད་ཚོ་རང་གིས་ད་ང་བརྙན་ཐུང་དེ་མུ་མཐུད་ལྟ་བ་ལ་བརྟེན་བྱས་ཨ་ནི་ང་རང་ཡང་དེ་མུ་མཐུད་བཟོ་ཡས་ཡང་མ་ག་ད་དེ་ཁ་ལོ་ད་མུ་མཐུད་བཟོ་ཐུབ་པའི་དེ་རེད་སེམས་ཤུགས་འགྲོ་དང་ཡང་མ་ག་ད་ཕེ་ད་ནུས་པ་འགྲོ་དེ་གང་ལྟར་ཅིག་དེ་ནི་ལས་ར་ཆགས་དེ་རེད་བ། འོ་དེ་ནང་ད་ཡང་ད་ཁྱེད་རང་ཚོ་ན་གང་ལྟར་ད་རྒྱབ་སྐྱོར་དེ་གང་ལྟར་ད་མུ་མཐུད་ད་གང་ལྟར་ཅིག་བྱེད་རོགས་བྱེད་ལ་བ། ད་དེ་ཡང་གང་ལྟར་ད་ད་ལྟ་བར་དུ་གང་ལྟར་ད་ཁྱེད་རང་རྣམ་པས་གང་ལྟར་རྒྱབ་སྐྱོར་དེ་ཧང་སང་གང་ལྟར་ད་ཚད་ལས་བརྒལ་བ་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་བ། ཨ་ནི་དེ་ནང་ད་གི་ད་ང་ཚོ་ཡོང་བཞིན་པའི་དེ་རེད་ད་གང་ལྟར་ག་རེ་ཟེར། ད་ལོ་གསར་བ་ནང་གང་ལྟར་དེ་རྒྱབ་སྐྱོར་དེ་འདྲ་བོ་བྱེད་ཐུབ་པའི་ངའི་རེ་བ་ཞིག་གང་ལྟར་ཅིག་རྒྱབ་རྒྱབ་དེ་རེད་བ། ཨ་ནི་ད་དེ་ནང་ད་གི་ང་རང་ཡང་ད་དེ་གང་ལྟར་དཔེ་ལས་ཀ་འདི་གང་ལ་གང་ལྟ་གང་ཡག་ཡག་གི་དེ་གང་ལྟར་ཡར་རྒྱས་བཏང་ཡ་དེ་གང་ཐབས་ཤེས་འདྲ་བོ་ཅིག་བྱེད་དེ་ཡིན་རེད་བ། འོ་དེ་འདྲ་སོང་ད་གང་ལྟར་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་ལོ་གསར་བ་གི་ནང་ལ་ཡང་དེ་ག་ལོ་ད་གང་ལྟར་ད་དཔེ་ལས་བྱ་དང་མ་སོང་ད་ཡག་པོ་ཅིག་བྱེད་ཐུབ་པའི་དེ་གང་ལྟར་ངའི་རེ་བ་དང་ཨ་ནི་སྨོན་འདུན་འདྲ་བོ་ཅིག་གང་ལྟར་ཅིག་ཞུ་དེ་ཡིན་རེད་བ། འོ་ལགས་སོ། ད་དེ་མཉམ་དེ་ད་ང་ཚོ་ད་དེ་རིང་གི་དེ་རིང་ད་བརྙན་ཐུང་རང་གི་ཕར་ད་ང་ཚོ་ཇི་ཞིག་སྒང་ལ་ཅིག་འགྲོ་བཞག་པ་ན། ད་དེ་ད་དེའི་ཆར་ཕེ་ད་ང་ཚོ་ག་རེ་ཟེར་ན་ད་དེ་ཨི་ཟི་རལ་དང་སོང་ད་དེ་པེ་ལི་སི་ཐན་གྱི་དེ་རེད་ད་གང་ལྟར་རྙོག་དྲ་འདྲ་བོ་དེ་ཡིན་ན་རེད། ད་ཨི་ཟི་རལ་དང་སོང་ད་དེ་ཧ་མ་སི་ལ་ཉེ་ས་ད་དེ་དམག་མི་ཚོགས་པ་ཡང་མ་ག་ད་དེ་དྲག་ཆས་པའི་ག་ད་ཚོགས་པ་འདྲ་བོ་དེ་སོང་ད་ཕེ་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་གང་ལྟར་གྷ་ཟ་གི་ནང་ལ་དེ་རེད་ད་གཏོར་སྐྱོན་བཏང་ཡས་ཀྱི་བཟོ་འདྲ་ཡིན་ན་རེད། ཡང་མིན་གང་ལྟར་ཕེ་གྷ་ཟ་ནང་ལ་ད་དེ་རེད་གང་ལྟར་བཙན་འཛུལ་གྱི་བཟོ་འདྲ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱེད་ཀྱི་ཡོད་བ། འོ་ད་དེ་གི་བྱེད་སྟངས་དེ་ད་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་མདང་དགོང་ད་ང་ཚོ་ད་དེ་ད་2024་དེ་ད་ལོ་གསར་བ་རེད་ལེ་རེད་བ། ཨ་ནི་ལོ་གསར་བ་སླེབས་པ་ནང་ད་གི་ད་མི་ཚང་མ་ངས་ང་ཚོ་ལོ་གསར་བ་ནང་ཏིག་ད་ལས་ཀ་ཡག་ག་ཡང་མ་ན་ཕེ་ནང་ཏིག་བྱ་བ་ཡག་པོ་བྱུང་བ་དེ་རིགས་ཀྱི་ད་རེ་བ་དང་དེ་རིགས་གང་ལྟར་ད་དཔེ་སྨོན་འདུན་རྒྱག་གི་ཡོད་རེད། དེ་ཡིན་ན་དེ་རྒྱག་པ་ནང་ད་གི་གང་ལྟར་ད་དཔེ་ད་ང་ཚོ་གྷ་ཟ་གི་ནང་ལ་དེ་རིགས་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ཡ་དང་ཡང་མ་ན་ཕེ་ནང་བཙན་འཛུལ་བྱས་ཡང་མ་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དང་ང་ཚོ་ཧ་མ་སི་གཉིས་བར་ལ་གང་ལྟར་དེ་རིང་དམག་འཐབ་བྱེད་རོགས། འོ་དེ་ད་རུང་ཡང་གལ་མཇུག་དེར་གལ་ཅིག་སྒྲིལ་མི་འདུག་རོགས། ཨ་ནི་ད་དེ་མཇུག་སྒྲིལ་གྱི་ཚབ་ལ་གང་ལྟར་ད་དེ་འདྲ་གཏོར་སྐྱོན་བཏང་དེ་ད་རུང་ཡང་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་དེ་འདྲ་ཞེད་སྣང་ཚ་རུ་འགྲོ་གི་ཡོད་པའི་དེ་རིང་གང་ལྟར་ད་གནས་སྟངས་དང་ག་འདྲ་ཟིན་དགོས་ཟེར་དེ་ད་ང་ཚོ་དེ་འདྲ་མདང་དགོང་དེ་བར་ང་ཚོ་ད་དེ་ག་ས་ཨི་ཟི་རལ་གྱི་དེ་རིང་ད་བདེ་སྲུང་བཀའ་བློན་གཅིག་རེད། དེ་ཡིན་ཙང་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་རེད་བ། ཨ་ནི་ཁོང་ཚོ་ཚང་མ་ངོས་ནས་ཕེ་ད་གང་ལྟར་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་དེ་ད་ང་ཚོ་ད་ལྟ་2024་གི་ནང་ལོགས་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་ད་གང་ལྟར་ཕེ་ གང་ལྟར་ཧ་མ་སི་ཏག་ཏག་བཟོ་ཡ་གི་ཆེད་དུ་གང་ལྟར་ཕར་གྷ་ཛ་ནས་དམག་རྒྱག་ཡ་མ་གྷ་ཛ་ནས་ཕར་བཙན་འཛུལ་ཅིག་གང་ལྟར་ཅིག་བྱེད་ཀྱི་རེད་བ། འོ་དེ་ད་རུང་ཡང་ཕར་ད་2024ནང་ལ་གང་ལྟར་ཟླ་བ་ཁ་ཤས་ཤིག་འགོར་གྱི་རེད་ཟེར་གང་ལྟར་ཕར་ཁོ་རང་ཚོ་ད་སྐད་ཆ་གི་བཟོ་ཡ་མ་དེར་གང་ལྟར་ད་གསལ་བསྒྲགས་བཟོ་གང་ལྟར་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཨི་ཟི་རལ་གྱིས་ནས་གང་ལྟར་ད་ཕར་བཙན་འཛུལ་དང་གང་ལྟར་ད་གཏོར་སྐྱོན་རེད་བ། འོ་དེ་མཚམས་བཞག་དེ་ཧ་སང་གང་ལྟར་ཁག་པོ་རེད་བ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་ད་དུང་གང་ལྟར་ད་ལྟ་ཨི་ཟི་རལ་ཁོ་རང་གིས་ནས་དེར་ད་ཕར་གྷ་ཛ་ནས་གཏོར་སྐྱོན་དང་ལེན་མ་གྷ་ཛ་ནས་བཙན་འཛུལ་བྱས་དེ་སྒང་ལ་ད་དེ་འདྲའི་དམིགས་ཡུལ་དང་ཡང་མ་དེའི་སྒང་ལ་ཁོ་རང་ཚོ་ད་ཅིག་ཕར་གྲ་སྒྲིག་བྱེད་ཡག་རེད། གང་ལྟར་ད་དེ་གང་ལྟར་མ་གྲུབ་བར་དུ་གང་ལྟར་ད་དེ་མཚམས་བཞག་གི་མེད་ལབ་མཁན་ཅིག་རེད་བ། འོ་དེ་གང་ལྟར་ད་དེ་འདྲའི་གི་འཆར་གཞི་དང་དེ་འདྲའི་གི་གང་ལྟར་དམིགས་ཡུལ་ཅིག་རེད་བ། འོ་དེ་མ་གྲུབ་བར་དུ་གང་ལྟར་ད་དེ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་མཐའ་མ་ནང་ཚུད་གང་ལྟར་ཨ་རི་གིས་ནས་གང་ལྟར་ད་ཕར་གནོན་ཤུགས་ཤིག་སྤྲད་པ་ན་དེ་མཚམས་བཞག་དེ་ཧང་སང་གང་ལྟར་ཁག་པོ་རེད་བ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་གི་ཁྲོད་ནས་ད་གང་ལྟར་ད་ལྟ་ཨི་ཟི་རལ་གྱིས་ནས་ད་ཕར་གཏོར་སྐྱོན་དང་གང་ལྟར་ད་བཙན་འཛུལ་དེ་མུ་མཐུད་ཚ་བོ་ཅིག་རེད་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ད་ལྟ་གི་དུས་ཚོད་ལ་ད་ད་ལྟ་དེ་ཨི་ཟི་རལ་གྱིས་ནས་གང་ལྟར་ཕར་ནང་ལ་ཏིག་ཙམ་ང་ཚོ་ཐབས་ཇུས་ཀྱི་བཟོ་རེད་མ་གང་ལྟར་ཁོ་ཚོ་ཏིག་ཙམ་དམག་སྤྱིའི་བཟོ་ར་གསར་པ་ཅིག་ག་རེ་བཏིང་གི་འདུག་ལ་ད་ང་ཚོ་དེ་གྷ་ཛ་ལྷོ་དང་ད་ལྟ་ང་ཚོ་དེ་ད་ལྟ་ཨི་ཇིབ་གཉིས་བར་ལ་དེ་རིགས་ཀྱི་ད་ས་མཚམས་ཅིག་འདུག་བ། ད་ང་ཚོ་ར་ཧྥ་ས་མཚམས་ལ་ཉེ་རུ་བ། འོ་ད་དེ་གི་ས་མཚམས་དང་ད་ད་ལྟའི་ཆ་ད་ཨི་ཟི་རལ་གྱིས་གང་ལྟར་ད་སྟངས་འཛིན་བྱེད་ཐུབ་པའི་དེ་གང་ལྟར་ཕར་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱིས་ནས་གང་ལྟར་ད་གྷ་ཛ་བྱང་གི་རྗེས་ལ་ཨ་ནི་ལྷོ་ནང་ལ་གང་ལྟར་ད་ཞེ་པོ་བཙན་འཛུལ་བྱས་གང་ལྟར་ཕར་གང་ལྟར་ལྷོ་ནང་ལ་གང་ལྟར་ཧ་མ་སི་གང་ལྟར་ཏག་ཏག་ཅིག་བཟོ་ཡོད་རེད་བ། འོ་དེ་དཔེ་དེ་ཚགས་ཚུད་པོ་ཅིག་ཡོང་བའི་ཆེད་དུ་གང་ལྟར་ད་དེ་འདྲས་གང་ལྟར་ཕར་འཆར་གཞི་གང་ལྟར་ད་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཨི་ཟི་རལ་གྱི་དེ་གང་ལྟར་ད་ཨིན་ཇི་སྐད་ནས་བཤད་ན་ང་ཚོ་ད་ཊེང་ལབ་དགོས་རེད་བ། ཡང་མ་ང་ཚོ་ད་ལྕགས་ཁྲབ་འཁོར་ལོ་རེད་བ། འོ་དེ་འདྲ་གང་ལྟར་ད་ཕར་གང་ལྟར་ད་དེ་ཚོ་གང་ལྟར་བཏང་མཁན་དེ་གང་ལྟར་དམག་མི་ཚོགས་པ་ཡོད་རེད་བ། འོ་དེ་འདྲ་ག་ལ་གང་འཚམ་ཞིག་དེ་ཆར་དུ་ཕྱིར་འཐེན་བྱེད་ཀྱི་འདུག་ལབ་མཁན་དེ་གང་ལྟར་ཕར་གནས་ཚུལ་གང་ལྟར་ཐོན་གྱི་འདུག་རེད་བ། ཨ་ནི་ཡང་དེ་ཕྱིར་འཐེན་བྱེད་ཀྱི་འདུག་ལབ་ཡི་ཤུགས་ལ་ཡང་ཁོ་ཚོ་དེ་ནི་དམག་རྒྱག་ཡ་མཚམས་བཞག་དེ་རིགས་གས་ལབ་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཁོ་ཚོ་ཕྱིར་འཐེན་བྱས་རྗེས་ཡང་ཁོ་ཚོ་ཚབ་ལ་ཡང་དམག་མི་དང་མ་ཟད་ཡང་ཞྭ་མ་ཞིག་བཏང་། ཨ་ནི་དེ་གི་རྗེས་ལ་ཡང་དེ་ད་ད་ལྟ་ཕྱིར་འཐེན་བྱེད་མཁན་དེ་ད་ཉི་མ་ཁ་ཤས་ངལ་གསོ་འདྲ་བརྒྱབ། ཡང་ཉི་མ་ཁ་ཤས་ཁོ་ཚོ་ཕར་ད་ག་ལོ་ད་དེ་ད་གྲ་སྒྲིག་ཞྭ་མ་ཅིག་བྱས་ནས་ཡང་ནང་ལོགས་ག་ད་བཙན་འཛུལ་ཤུགས་ཆེ་བོ་བྱས། དེ་འདྲས་ཀྱི་ག་ད་ད་གནས་སྟངས་ཅིག་ལ་གཞིགས་བྱས་ནས་ཕར་ད་ཕྱིར་འཐེན་བྱེད་ཀྱི་འདུག་ལ་དེ་འདྲས་ག་ད་ད་གནས་ཚུལ་ཅིག་ག་ད་ཅིག་ཐོན་གྱི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་རེད་ཟེར་ག་ད་2024དེ་ནང་ལོགས་ལ་སྤྱིར་བཏང་ད་ང་ཚོ་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་དེ་སེལ་རེ་བ་ཞིག་རྒྱག་གི་ཡོད་དེ་ན་དེ་གི་ཚབ་ལ་ཨི་ཟི་རལ་གྱི་ནས་འགོ་ནས་གྲ་སྒྲིག་གསར་བ། འགོ་ནས་དམག་སྤྱི་གསར་བ། འགོ་ནས་ཐབས་ཇུས་གསར་བ་དེ་ངས་རྡོག་རྡོག་བཤད་ན་ག་ད་འགོ་ནས་ཕར་ཤུགས་ཆེ་བོ་ཞིག་ག་ད་འཛིང་ཐུབ་ཡ་ཆེད་དུ་ག་ད་ད་དེ་འདྲས་ག་ད་ཕར་གྲ་སྒྲིག་ཅིག་བྱེད་དང་བྱེད་བཞིན་པའི་སྒང་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་དེ་ཨི་ཟི་རལ་དང་ག་ད་ཧ་མ་སི་གི་དམག་འཐབ་ཡང་མ་ག་ད་ཡང་མ་ད་ཨི་ཟི་རལ་གྱི་དེར་གྷ་ཟ་ནང་ལ་བཙན་འཛུལ་བྱས་ཏེ་ད་ད་ལམ་སང་མཇུག་སྒྲིལ་ཏེ་ཧང་སང་ག་ད་ཁག་པོ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ཡིན་ད་ང་ཚོ་ཨི་ཟི་རལ་གྱི་ནས་དེར་ཕར་གྷ་ཟ་ནང་དེར་གཏོར་སྐྱོན་དང་བཙན་འཛུལ་དེ་བྱས་པ་ནང་ད་ཡི་ད་ད་ཧ་མ་སི་གི་ངོས་ནས་ད་ཚུར་ཨི་ཟི་རལ་ལ་ག་ད་ད་གཏོར་སྐྱོན་དང་ཡང་མ་ག་ད་ཨི་ཟི་རལ་གྱི་དེར་གྲོང་ཁྱེར་དེ་ཚོ་ནང་ལ་ད་མེ་ཤུགས་འཕུར་མདའ་གཡུག་གི་རེད་བ། འོ་དེ་ཡང་ད་ལྟའི་ཆར་མུ་མཐུད་འདྲ་བོ་ཅིག་ག་ད་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་དུ་ང་ཚོ་ད་ལོ་གསར་བ་ཉིན་དེ་ཚོ་ལ་ད་ཨི་ཟི་རལ་གྱི་གྲོང་ཁྱེར་དེ་ཚོ་ལ་ད་ང་ཚོ་ག་ས་དེ་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཚོ་ནས་སྐད་ཞེ་བོ་ཞིག་བརྒྱབ་དེ་རེད་བ། དེ་གི་ཤུགས་ལ་ག་ད་ཧ་མ་སི་གི་ཚུར་ད་མེ་ཤུགས་འཕུར་མདའ་དེ་གཡུག་རེད་བ། འོ་དེ་ཀ་ཀ་ཡང་མ་དེ་ག་ད་གཡུག་ད་དེ་ཡོང་སྐབས་སུ་ཁོང་ཚོ་སྐད་དེ་རེད་བ། འོ་དེ་འདྲས་ག་ད་ད་པའི་ག་ད་ད་གནས་སྟངས་ཅིག་ཡོད་དེ་ག་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ག་རེ་ཟེར་ཕར་ད་གྷ་ཟ་གི་ནང་ལ་ད་ཧ་མ་སི་ལབ་མཁན་ད་ད་རུང་ནས་ག་ལ་གང་འཚམ་ཁོ་ཚོ་རྦད་དེ་ཕར་མཁྲེགས་པོ་ཅིག་ག་ལ་གནས་ཡོད་དེ་ད་གསལ་བོ་འདྲ་བོ་ཅིག་རེད་ཤག་རེད་བ། ད་སྤྱིར་བཏང་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་ཕར་གྷ་ཟ་ནང་ལ་བཙན་འཛུལ་ཡིན་ན་རེད། ག་ད་གྷ་ཟ་ནང་ལ་ད་གཏོར་སྐྱོན་བཏང་ནས་འགོ་བཙུགས་བྱས་ད་ཟླ་བ་གཉིས་ཙམ་གང་ལྟར་ཅིག་འགྲོ་ཡོད་རེད་བ། ཨ་ནི་ད་ཟླ་བ་གཉིས་དེ་གི་ནང་ལོགས་ད་སྤྱིར་བཏང་ད་ཨི་ཟི་རལ་གྱི་ངོས་ནས་དེ་ད་ཧ་མ་སི་གི་དམག་མི་མང་པོ་ཞེ་པོ་ཅིག་གང་ལྟར་ད་ཟིན་ཡོད་རེད་བ། ཨ་ནི་ཟིན་ཙམ་མེད་མང་པོ་ཞེ་པོ་ཅིག་གང་ལྟར་བསད་ཡོད་རེད་བ། ཨ་ནི་ད་དེའི་ནང་ལ་ད་ཧ་མ་སི་གི་དེ་རེད་ད་དམག་སྒར་རིགས་ཟེར་བ་ཡང་མ་ན་ཁོང་ཚོ་ལྟེ་གནས་གལ་ཆེ་བོ་དེ་རེད་ད་ས་ཕུག་མང་པོ་ཞེ་པོ་ཅིག་ད་གཏོར་བའི་ཟེར་ཡང་མང་པོ་ཞེ་པོ་ཅིག་རྙེད་ཡོད་དེ་རེད། གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཐོན་གྱི་རེད། དེ་ན་དེ་ཐོན་པ་ནང་ད་གི་ད་རྦད་དེ་ཧ་མ་སི་ད་རུང་ཧ་མ་སི་ཚང་མ་རྦད་དེ་རྩ་མེད་བཟོ་ཡང་མ་ཁོ་ཚོ་རྦད་དེ་ཚང་མ་རྦད་དེ་ཁ་ལོ་ད་རྦད་དེ་ད་རྩ་བ་ནས་མེད་པ་དེ་ར་ད་རུང་ཡང་བཟོ་ཐུབ་མེད་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་རེད་ཤག་རེད་བ། ཨ་ནི་དེ་ལས་ལྡོག་ད་རུང་ཡང་ཕར་ཁོ་ཚོ་ག་ལ་གང་འཚམ་མཁྲེགས་པོ་ཅིག་ལ་གནས་བསྡད་ཡོད་གནས་སྟངས་དེ་འདྲའི་གང་ལྟར་ཕར་གནས་སྟངས་ཅིག་ལ་ཤེས་བྱས་ཁོ་ཚོས་ཚུར་ད་ཨི་ཟི་རལ་གང་ལྟར་གཏོར་སྐྱོན་ཅིག་བཏང་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕར་ད་ཧ་མ་སི་ལ་ད་རུང་ག་ལ་གང་འཚམ་ད་གང་ལྟར་ད་མཁྲེགས་པོ་ཞིག་གང་ལ་ཅིག་གནས་བསྡད་ཤག་རེད་བ། ཨ་ནི་དེ་གནས་བསྡད་ཡོང་དཔེར་ན་ད་ང་ཚོ་ཁ་ཚ་ད་དེ་ཨི་ཟི་རལ་གྱི་ནས་ད་དེ་གསལ་བསྒྲགས་ད་རང་བྱེད་དུས་ག་རེ་གསལ་བསྒྲགས་བྱེད་དུས་ལ་ད་དེ་ཕར་གྷ་ཟ་གི་ནང་ལ་དམག་རྒྱག་ག་ད་ད་རུང་ཡང་ཟླ་བ་གསུམ་བཞི་ཞིག་འགོར་ས་ལབ་ཡི་སྐབས་སུ་རྡོག་རྡོག་བཤད་ན་གང་ལྟར་ད་ད་རུང་ཧ་མ་སི་ཚང་མ་ཏག་ཏག་བཟོ་ཡ་ད་རུང་ཡང་ཟླ་བ་ཁ་ཤས་ཤིག་དགོས་ཀྱི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཏན་ཏན་ཞིག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ཧ་མ་སི་དང་ཨ་ནི་ད་ལྟ་ཨི་ཟི་རལ་གྱི་དམག་འཐབ་དེ་ད་ལྟ་ལམ་སང་མཇུག་སྒྲིལ་ཏེ་ཧང་སང་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ཡིན་དུས་གང་ལྟར་ད་ལྟའི་ཆ་ལ་ཕར་ད་ང་ཚོ་ད་ད་ཧ་མ་སི་དང་ད་ལྟ་ཨི་ཟི་རལ་གཉིས་དེ་གང་ལྟར་ད་མུ་མཐུད་གང་ལྟར་ཅིག་འཛིང་ངེས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨི་ཟི་རལ་གྱི་ནས་དེ་ད་གང་ལྟར་གྷ་ཟ་ནང་དེར་གཏོར་སྐྱོན་དེ་གང་ལྟར་ད་མུ་མཐུད་རང་ཞིག་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ད་ཕར་ད་ ཧ་མ་སི་ལ་དེ་རིགས་ཀྱི་རྒྱབ་སྐྱོར་བྱེད་མཁན་གྱི་དེ་རིགས་ད་ང་ཚོ་ད་ལྟ་ཁ་ཆེ་གི་དམག་མི་ཚོགས་པ་དེ་ད་ང་ཚོ་ཕི་ཡ་ད་ལེ་པེ་ནན་ལ་གི་ད་ལྟ་ཧེ་སི་པོ་ལ་ཡོད་བ། ད་ལྟ་ཧེ་སི་པོ་ལ་ཁྱེར་ནས་ད་ག་ད་མདང་དགོང་གི་དེ་རིང་མདང་དགོང་ད་ལྟ་དེ་རིང་ད་ལ་ད་ལྟ་དེ་ཨི་ཟི་རལ་ནང་ག་ད་གཏོར་སྐྱོན་བཏང་ད་མང་རུ་མང་རུ་ག་ད་བཏང་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་འདུག་ར། དེ་ནས་རྡོག་རྡོག་བཤད་གང་ལྟར་ད་ལྟ་འདི་ད་ལྟ་ཧེ་སི་པོ་ལ་ཚོ་གིས་ད་གང་ལྟར་ཕའི་ཁོ་ཚོ་གི་དམག་སྤྱི་ཡང་མིན་ཁོ་ཚོ་ཐབས་ཇུས་འདི་ག་རེ་ཟེར་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཕར་གྷ་ཟ་ནང་གཏོར་སྐྱོན་བཏང་ཡང་མིན་གྷ་ཟ་ནང་བཙན་འཛུལ་བྱས་ཏེ་ག་ཚོད་ཞེད་སྣང་ཚ་བོ་བཏང་ནང་ད་གི་ཨ་ནི་ཁོ་ཚོ་ངོས་ནས་གང་ལྟར་ད་ཚུར་ཨི་ཟི་རལ་ལ་དཀའ་ངལ་སྤྲད་ཡང་མིན་ཨི་ཟི་རལ་ལ་གང་ལྟར་ཕའི་ད་ཅིག་ཁོ་ཚོ་ཡི་ད་ཉེས་ཙག་ཅིག་ར་བ་འོ་དེ་བས་འདི་ཞེད་སྣང་ཚ་རུ་བཏང་བཏང་གི་འདུག་དེ་འདྲ་གང་ལྟར་ཕའི་ཐབས་ཇུས་དང་དམག་སྤྱི་ཞིག་ཟིན་བྱས་ད་འདི་ཞིག་གང་ལྟར་ཕའི་དཀའ་ངལ་སྤྲད་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། འོ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་དེ་གང་ལྟར་ད་ཧེ་སི་པོ་ལ་གི་མཉམ་དུ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ནས་ད་འཛིང་གི་དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ར་བ། ད་དེ་དཔེར་ན་ད་དེ་ག་རེ་ཟ་ཧེ་སི་པོ་ལ་གི་ནས་ཚུར་ད་ལྟ་ཨི་ཟི་རལ་གི་གྲོང་ཁྱེར་དང་ཡང་མིན་ན་ཨི་ཟི་རལ་གི་དེ་ད་ས་ཆ་ཁ་ཤས་གཏོར་སྐྱོན་བཏང་ང་ནང་ད་གི་ད་ཨི་ཟི་རལ་གི་ནས་ད་ཕར་ཧེ་སི་པོ་ལ་གཏོར་སྐྱོན་བཏང་ར་བ། འོ་དེ་འདྲའི་གནས་སྟངས་ཅིག་ཁྲིད་ནས་ད་ད་ལྟའི་ཆར་ཁོ་གཉིས་ཡང་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་རོ་ཅིག་གང་ལ་ཅིག་སླེབས་བསྡད་ཤག་ར་བ། ཨ་ནི་དེ་ཙམ་མ་ཡིན་པའི་དཔེར་ན་ད་ཁ་སང་དུ་དེ་ད་ཧེ་སི་པོ་ལ་གནས་ས་ད་ལེ་པེ་ནན་གྱི་དང་དེ་རེད་ད་ལེ་པེ་ནན་གྱི་ས་མཚམས་དང་འབྲེལ་བ་ཡོད་དེ་ད་ཨི་ཟི་རལ་གྱི་ས་ཆ་ཁ་ཤས་རེད་བ། འོ་དེ་ཚོ་ནང་ལ་ཡོད་རྒྱུ་དེ་ད་ཨི་ཟི་རལ་གྱི་མི་ཁ་ཤས་ཀྱི་ནས་ད་ཕའི་ཁོ་ཚོ་གི་བསམ་ཚུལ་ག་རེ་བཤད་འདུག་ལ་ད་དེ་གང་ད་ད་ལྟ་རང་ནས་གང་ད་ཨི་ཟི་རལ་གྱི་ནས་གང་ད་ད་དེ་གི་ད་ད་དེ་ལེ་པེ་ནན་དང་འགྲམ་ཐོབ་ལ་ཡོད་རྒྱུ་དེ་རེད་ཨི་ཟི་རལ་ས་ཆ་ཚོ་ནང་ལ་ད་དམག་མི་མང་རུ་བཏང་ཡང་མིན་ན་ཕའི་ནང་ལ་ཏིག་གང་ད་ད་བདེ་སྲུང་གི་ཐོག་ནས་གྲ་སྒྲིག་ཅིག་མ་བྱས་པ་ན་རྒྱ་ཆེ་རྒྱ་ཡང་བས་དེ་ད་ལྟ་ཁ་སང་དེ་ད་ང་ཚོ་ཕྱི་ཟླ་10་པའི་ཚེས་7་གྱི་ཉིན་དེ་ལ་ཧ་མ་སི་ངོས་ནས་ད་ལྟ་གློ་བུར་དུ་ཚུར་ཨི་ཟི་རལ་ལ་ག་ད་བས་དེ་བཙན་འཛུལ་ཡང་མིན་ན་ག་ད་ད་བས་དེ་ཁ་ལ་ང་ཚོ་བས་དེ་དཀའ་ངལ་ཞེད་སྣང་ཚ་བོ་ཞིག་སྤྲད་རེད་བ། འོ་དེ་འདྲ་བོ་ཞིག་ཨ་ནི་ད་ལྟ་ལེ་པེ་ནན་ལ་ཡོད་རྒྱུ་དེ་ད་ཧེ་སི་པོ་ལ་གི་ད་དེའི་ས་མཚམས་ལ་སྤྲད་ཉེན་ཁ་ཞིག་འདུག་ཟེར་ག་ད་བས་བསམ་ཚུལ་ཅིག་ག་ད་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ད་ཧེ་སི་པོ་ལ་ཡང་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཞིག་ག་ལ་ཅིག་སླེབས་ཡོད་དེ་གང་ལྟར་ད་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ར་བ། ད་སྤྱིར་བཏང་ད་ང་ཚོ་ད་ཁ་སང་དུ་ད་ཧེ་སི་པོ་ལ་ངོས་ནས་དང་པོ་སུ་ཨི་ཟི་རལ་དེ་རེད་ད་དཀའ་ངལ་འཕྲད་ཡང་མིན་ཨི་ཟི་རལ་གཏོར་སྐྱོན་བཏང་ཁ་སང་དེའི་སྐབས་སུ་ད་ཞེད་སྣང་ཚ་བོ་ཞེ་པོ་ཞིག་བརྩི་གི་ཡིན་པ་ཁ་སང་ད་དེའི་སྐབས་སུ་གང་ལྟར་ཧེ་སི་པོ་ལ་ཡིན་ན་ཚུར་ད་དཔེ་དེ་དམག་དེ་ཆེ་རུ་བཏང་འདོད་པ་མེད་བཟོ་ར་ཡང་མིན་ན་ཁོང་ཚོ་ཡང་ད་གང་ལྟར་དེ་གཏོར་སྐྱོན་དེ་བཏང་ཁ་སང་བསམ་བློ་ག་ལ་གང་འཚམ་ཞིག་བཏང་ཅིག་གཏོར་སྐྱོན་བཏང་གི་ཡོད་རེད། དེ་ན་ད་ད་ལྟ་དེ་ཚོ་ལ་ད་དཔེ་དེ་ཏིག་ཁ་ལོ་ད་དཔེ་དེ་བསམ་བློ་ཞིག་ད་བཏང་གི་མེད་བཟོ་ར་དཔེ་དེ་ད་ཏིག་གང་ལྟར་ད་ཞེད་སྣང་ཚ་རུ་བཏང་གི་ཡོད་ཟེར་དེ་རིགས་གང་ལྟར་ད་གནས་སྟངས་ཆགས་ད་ཕྱིར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་གང་ལྟར་ཨི་ཟི་རལ་དང་ནི་ད་ལྟ་ཧེ་སི་པོ་ལ་གཉིས་གང་ལྟར་ད་གང་ལྟར་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་ཡ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤག་འོ། དེ་ཤ་ད་དེ་ཡིན་ད་དེའི་ཆར་ད་ང་ཚོ་ག་རེ་ཟེར་ན་ད་དེ་ཨི་ཟི་རལ་དུ་ད་ང་ཚོ་ཧ་མ་སི་དཀའ་ངལ་དེ་ལ་བརྟེན་བྱས་ད་ང་ཚོ་ད་ད་དེ་ག་རེ་ཟེར་ཧེ་སི་པོ་ལ་ངོས་ནས་ཚུར་ད་ཨི་ཟི་རལ་དཀའ་ངལ་སྤྲད་དེ་ལ་ད་ཏིག་ཞེད་སྣང་ཚ་དེ་ག་རེ་ཆགས་འདུག་ལ་ད་དེ་ད་ང་ཚོ་ད་དེ་ཡེ་མེན་ནང་ལ་རྒྱུ་ད་ཧུ་ཐི་ལ་ཉེ་དེ་ད་དམག་མི་ཚོགས་པ་ཅིག་བ། འོ་ད་དེ་གི་ངོས་ནས་ད་ཚུར་ཨི་ཟི་རལ་ལ་དཀའ་ངལ་སྤྲད་ཡང་མ་རེད་ད་ཨི་ཟི་རལ་དང་འབྲེལ་བ་རྒྱུ་དེ་གི་ད་ག་ད་རྒྱལ་ཁབ་ཚོ་ལ་ཏིག་ད་ཁོང་ཚོ་དཀའ་ངལ་སྤྲད་ཡང་མ་ག་ད་དེ་རིགས་ཀྱི་གྲུ་གཟིངས་ལ་དེ་རིགས་ག་ད་ཕེ་ཁོང་ཚོ་དཀའ་ངལ་ཅིག་སྤྲད་དཀའ་ངལ་སྤྲད་རེད་བ། འོ་དེ་ད་དེ་ཆ་ལ་ད་ཞེ་པོ་ཞིག་ད་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་སང་དུ་ད་དེ་ད་ཡེ་མེན་ནང་ལ་རྒྱུ་ད་ཧུ་ཐི་གི་ནས་ག་ད་ཕེ་ད་སྡིགས་ར་ག་རེ་སྤྲད་ས་ད་དེ་ད་ག་རེ་ཟེར་ན་དེ་ཨི་ཟི་རལ་གྱི་ངོས་ནས་དེ་ད་ཕ་གྷ་ཟ་ནང་ལ་ད་གཏོར་སྐྱོན་བཏང་ཡང་མ་ག་ད་གྷ་ཟ་ནང་ལ་བཙན་འཛུལ་བྱས་ཏེ་ག་ད་མཚམས་མ་བཞག་བར་དུ་ཨ་ནི་ད་གང་ལྟར་ཁོང་ཚོ་གི་ངོས་ནས་དེ་རེད་ད་ཨི་ཟི་རལ་གྱི་དེ་རེད་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་ག་ད་ད་མཚོ་དམར་པོ་བརྒྱུད་ནས་འགྲོ་མཁན་ཚང་མ་ག་ད་ད་གཏོར་སྐྱོན་བཏང་གིན་ལ་ཉེ་དེ་རེད་གང་ལྟར་ཕེ་ཁོང་ཚོ་ཡི་ད་སྡིགས་ར་དང་ཉེན་བརྡ་ཞེ་པོ་གང་ལྟར་ཅིག་སྤྲད་སོང་བ། ཨ་ནི་ད་དེ་སྤྲད་ཚར་རེད་རྗེས་ལ་ད་ཨ་རི་གི་ངོས་ནས་ག་ད་ད་ཁོང་ཚོ་ག་ད་ད་དཀའ་ངལ་དེ་ག་ད་མ་སྤྲད་ཆེད་དུ་གང་ལྟར་ཨ་རི་གི་ངོས་ནས་དེ་རེད་ད་གང་ལྟར་རྒྱལ་ཁབ་10་ཟིག་གང་ལྟར་དཔུང་འདྲ་བོ་ཅིག་སྒྲིག་ཅིག་གང་ལྟར་ཕེ་དཀའ་ངལ་དེ་སེལ་ཡ་ཆེད་དུ་འགྲོ་རེད། དེ་དང་དེ་དེ་གང་ལྟར་ད་དེ་དཔུང་སྒྲིག་ནས་གང་ལྟར་ཁོང་ཚོ་གི་ངོས་ནས་དེ་ལ་གང་ལྟར་མ་བརྩིས་སོང་ན་གང་ལྟར་ད་གཏོར་སྐྱོན་དེ་གང་ལྟར་མུ་མཐུད་བཏང་ངེས་ཟེར་གང་ལྟར་ཕེ་ཁོང་ཚོ་ཡི་སྡིགས་ར་དང་ཉེན་བརྡ་ཅིག་ཁ་སང་ཐོག་ད་ཧུ་ཐི་གང་ལྟར་ཅིག་སྤྲད་སོང་ང་། འོ་དེ་སྤྲད་པ་ནང་ད་ཡི་ད་མདང་དགོང་ཐོག་རང་ཚོ་ད་ག་རེ་ཟེར་དེ་ད་སྤྱི་ཟླ་ད་2023་ད་སྤྱི་ཟླ་12་དེ་ད་ང་ཚོ་ཚེས་31་གི་ཉིན་དེ་ལ་ཕེ་ད་ང་ཚོ་མཚོ་དམར་པོ་གི་ནང་ལ་ད་གང་ལྟར་ཕེ་ཏིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་ཤག་འོ། ད་དེ་ག་རེ་བྱུང་ད་དེ་ད་ང་ཚོ་ད་ཡེ་མེན་ནང་ལ་ཡོད་རྒྱུ་ད་ཧུ་ཐི་ལབ་མཁན་དེ་གི་ངོས་ནས་དེ་ད་གང་ལྟར་དེར་འཛམ་གླིང་རྒྱལ་སྤྱི་གི་དེར་ཅ་ལག་དབོར་མཁན་དེར་གང་ལྟར་གྲུ་གཟིངས་ཤིག་ལ་གང་ལྟར་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་བྱས་བ། ད་དེ་ཡང་ད་ལྟ་དོ་དོ་བྱས་ན་ད་སྤྱིར་བཏང་ད་ང་ཚོ་ཧུ་ཐི་ངོས་ནས་ཁ་སང་དུ་གང་ལྟར་ཁོ་ཚོ་སྐད་ཆ་ག་རེ་བཤད་ས་ད་ཁོ་ཚོ་ངོས་ནས་གང་ལྟར་ཨི་ཟི་རལ་དང་འབྲེལ་བ་ཡོད་དེར་གྲུ་གཟིངས་ལ་གཏོར་སྐྱོན་མེད་དོ། ཨ་ནི་ད་འཛམ་གླིང་གི་རྒྱལ་ཁབ་གཞན་མ་གྲུ་གཟིངས་ལ་ཁོ་ཚོ་གཏོར་སྐྱོན་བཏང་གི་མེད་ཟེར་ཕེ་ཁས་ལེན་བཟོ་ཅིག་བྱས་རེད། དེ་ནས་ཁོ་ཚོ་དེ་ཁས་ལེན་བྱས་པ་ནང་ད་གི་དེ་རེད་ཕེ་ལག་ལེན་ཅིག་གས་བསྟར་གི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་ཚོ་ངོས་ནས་ད་གང་ལྟར་མཚོ་དམར་པོ་ནང་ལ་འགྲོ་མཁན་གང་ལྟར་གྲུ་གཟིངས་འདྲ་མ་རེད་ལ་གང་ལྟར་ཁོ་ཚོ་གཏོར་སྐྱོན་བཏང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། ད་དཔེར་ན་ད་ཁ་སང་དུ་ང་ཚོ་རྒྱ་གར་གྱི་དེ་རེད་གྲུ་གཟིངས་ཅིག་ལ་གང་ལྟར་ཅིག་གཏོར་སྐྱོན་བཏང་ཡིན་པ། འོ་དེ་ནང་ད་ཡི་ད་ཁ་སང་ད་ང་ཚོ་ཚེས་31་གི་ཉིན་དེ་ལ་ད་ང་ཚོ་ད་གྲུ་གཟིངས་དེ་གི་མིང་ལ་ད་ང་ཚོ་མེ་རེག་ཧན་ཛུ་ལབ་མཁན་དེ་གང་ལྟར་གྲུ་གཟིངས་ཤིག་ད་རེད་བ། ད་དེ་གི་གྲུ་གཟིངས་དེ་ཕལ་ཆེར་ད་ང་ཚོ་དེ་ག་རེ་ཟ་ད་ལྟ་དེ་ཌེན་མཱག་དང་ད་ལྟ་དེ་ལྷོ་ཀོ་རི་ཡ་དེ་ག་ད་ལྟ་གྲུ་གཟིངས་འདྲ་བོ་ཞིག་གང་ལྟར་རེད་ཤག་རེད་བ། ད་ལྟ་རྡོག་རྡོག་བཤད་ན་ད་ལྟ་དེ་གི་གྲུ་གཟིངས་དེ་ད་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་དང་ད་འབྲེལ་བ་རྩ་བ་ཉིད་ནས་ག་ད་ཅིག་ གྲུ་གཟིངས་དེ་དེ་འདྲ་འབྲེལ་བ་ཞིག་གང་ཡང་མི་འདུག་རོ། འོ་དེ་འདྲ་ག་ད་འབྲེལ་བ་མི་འདུག་གྲུ་གཟིངས་དེ་ཁ་སང་ད་དེ་ག་ད་དེ་ཧུ་ཐི་ག་ད་གཏོར་སྐྱོན་བཏང་འདུག་བ། ཨ་ནི་ད་དེ་ཡང་དང་པོ་དེ་ལ་ཁོང་ཚོ་དེ་གྲུ་གཟིངས་དེ་ལ་ག་ད་མེ་ཤུགས་འཕུར་མདའ་གཅིག་གཡུགས་ཤར་བ། ཨ་ནི་དེ་གཡུགས་ཚར་རེད་དེ་དེ་མེ་ཤུགས་འཕུར་མདའ་དེ་ད་དེ་འདྲ་གྲུ་གཟིངས་དེ་ལ་ཞེ་དྲག་གཏོར་སྐྱོན་ཤུགས་ཆེ་བོ་དེ་འདྲ་ད་གལ་ཅིག་བཏང་མི་འདུག་རོ། ད་ཡིན་ན་ག་ད་གཏོར་སྐྱོན་ཤུགས་ཆེ་བོ་གང་ཡང་བཏང་མེད་རོ། ད་དེ་གི་གྲུ་གཟིངས་པས་བཏང་མཁན་གྱི་ད་དེ་རིང་མི་དང་དེ་རིང་ཚོགས་པ་ཡོད་རེད་བ། ཁོང་ཚོ་ངོས་ནས་ལམ་སང་དེ་རིང་ད་ང་ཚོ་ཁ་ལོ་ད་ཛ་དྲག་གི་དེ་ག་ད་ཕེ་ད་མཚོ་དམར་པོ་ནང་ལ་ཡོད་རྒྱུ་དེ་རིང་ད་ང་ཚོ་གྲུ་གཟིངས་སྲུང་སྐྱོབ་བྱེད་དེ་རིང་མཚོ་དམག་ག་ལ་ག་ཚ་མང་པོ་ཡོད་རེད་བ། འོ་དེ་ཚོ་ལ་ཕར་ག་ད་ད་སོ་ར་ཅིག་ཁ་པར་ག་ད་ཅིག་བཏང་ཤར་བ། ཨ་ནི་དེ་ཁ་པར་དེ་སུ་གིས་ལེན་རེད་ཟེར་དེ་ད་ང་ཚོ་དེ་ཨ་རི་གི་མཚོ་དམག་ད་དེ་ག་ས། ད་དེ་ག་ད་ཨ་རི་གི་མཚོ་དམག་ག་ད་དེ་ཁ་པར་དེ་ག་ད་ཅིག་ལེན་ཤར་བ། ཨ་ནི་ད་དེ་གི་མཚོ་དམག་ད་ཨ་རི་གི་གྲུ་གཟིངས་དེ་རེད་བྱང་ཚོ་ག་ས་USS ད་Dwight D Eisenhower ལབ་མཁན་དེ་ག་ད་གྲུ་གཟིངས་ག་ད་དེ་ཞེད་སྣང་ཚ་བོ་ག་ད་ཕེ་སྟངས་འཛིན་བྱེད་དེ་ག་ད་མཚོ་དམག་ག་ད་ཁ་པར་དེ་ག་ད་ཅིག་ལེན་ཤར་བ། ཨ་ནི་ད་དེ་ཁ་པར་ལེན་ཚར་རྗེས་ཁོ་ཚོ་ལམ་སང་ད་དེ་གི་ག་ད་ཧུ་ཐི་དཀའ་ངལ་འཕྲད་ས་གྲུ་གཟིངས་དེ་ག་ད་ཕེ་ག་ད་མྱུར་སྐྱོབ་འགྲོ་ཅིག་ག་ད་ཅིག་སླེབས་ཤག་ཨ་ནི་ད་དེ་མྱུར་སྐྱོབ་སླེབས་ཤག་རེད་བ། ཨ་ནི་ད་དེ་མྱུར་སྐྱོབ་བྱེད་ཡ་ཡོང་དེ་རིང་གི་ཕེ་ད་དུས་ཚོད་སྐབས་སུ་ན་ཧུ་ཐི་གི་ནས་འགོ་ནས་ཡང་དེ་ད་ལྟ་གྲུ་གཟིངས་དེ་ལ་མེ་ཤུགས་འཕུར་མདའ་གང་ལྟར་གཉིས་གང་ལྟར་ཅིག་གཡུགས་ཤག་རེད་བ། ད་ཡིན་ན་དེ་གི་གཉིས་ད་ད་ལྟ་དེ་གྲུ་གཟིངས་དེ་ལ་གལ་ཅིག་ཁེལ་མི་འདུག་ར། དེ་རྡོག་རྡོག་བྱས་ན་གང་ལྟར་ད་དེ་གི་དེ་ད་མེ་ཤུགས་འཕུར་མདའ་གཉིས་ཆ་ད་ཨ་རི་གི་དེ་རིང་གང་ལྟར་མཚོ་དམག་ངོས་ནས་གང་ལྟར་ད་བར་སྣང་ནང་ལ་གང་ལྟར་ཅིག་གཏོར་ཤག་རེད་བ། ཨ་ནི་ད་དེ་གཏོར་ཚར་རེད་ཅིག་ལ་གང་ལྟར་ད་ཧུ་ཐི་གི་དེ་རིང་ད་ང་ཚོ་ཁ་ལོ་ད་དམག་མི་ཚོགས་པ་དེ་རིང་གང་ལྟར་ད་ག་ལ་གང་འཚམ་ཅིག་གང་ལྟར་ད་གྲུ་ནང་ལ་བཞེངས་བྱས་ད་ལྟ་དེ་རིང་ཨ་རི་གི་དེ་རིང་ད་མཚོ་དམག་ལ་གང་ལྟར་ད་གཏོར་སྐྱོན་བཏང་ཡང་མ་གང་ལྟར་ད་ཕེ་གང་ལྟར་ད་མེ་མདའ་ཚོ་ལ་གཞུ་བའི་དེ་རིང་གང་ལྟར་ད་ཕེ་ཐབས་ཤེས་ཅིག་གང་ལྟར་ཅིག་བྱས་ཟེར་བ། ད་སྟོབས་ཆེ་ཕ་ཆེ་ད་ལྟ་གྲུ་གཟིངས་གསུམ་ཅིག་ཡོང་བྱས་གང་ལྟར་ད་ཕེ་མེ་མདའ་གཞུ་བའི་དེ་རིང་གང་ལྟར་ད་ལས་སྟངས་རོགས་ཅིག་གང་ལྟར་ཅིག་བྱུང་ཤག་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ན་ནི་ད་ལྟ་ཨ་རི་གི་ནས་གང་ལྟར་ཁོང་ཚོ་ལ་ཕ་ད་མེ་མདའ་གཞུ་མེད་ན་ཁོང་ཚོ་ལ་ཕ་ད་ང་ཚོ་གང་ལྟར་ད་ཕེ་གང་ལྟར་ད་ཁས་ལེན་དུ་ལོག་བྱས་ད་རྡོག་རྡོག་ཐ་མ་ད་གང་ལྟར་ད་ཧུ་ཐི་གི་གྲུ་གསུམ་ཅིག་ཨ་ནི་ཨ་རི་གི་གཏོར་ར་མ་ཚད་གྲུ་ད་ཆུ་མཚོ་ནང་ལ་གང་ལྟར་ཅིག་བསྟིམས་ཤག་རེད་བ། ཨ་ནི་དེ་གི་མཉམ་དུ་ཧུ་ཐི་གི་དེ་རིང་ད་མི་10ཅིག་ཨ་ནི་ཨ་རི་གི་གང་ལྟར་ད་ཁ་སང་ཚེས་31ནས་གང་ལྟར་ཅིག་བསད་ཤག་རེད་བ། འོ་དེར་སོང་ད་དེ་དུས་གང་ལྟར་ད་གནས་ཚུལ་དེ་གང་ལྟར་ཏིག་ཛ་དྲག་རེད་བ། ཨ་ནི་དེ་གང་ལྟར་ཞེད་སྣང་ཚ་རུ་འགྲོ་བའི་དེ་རིང་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ལྟ་འདི་ག་རེ་ཟ་ད་ལྟ་མཚོ་དམར་པོ་གི་ནང་ལོགས་དེ་རེད། ད་ཧུ་ཐི་གི་དེ་རེད་དཀའ་ངལ་འཕྲད་ཡང་མ་ནས་གང་ལྟར་ཧུ་ཐི་གི་སྡིགས་ར་དང་ཉེན་བརྡ་སྤྲད་ད་ཁ་སང་ཉི་མ་ནས་ད་འགོ་བཙུགས་པ་རེད། དེ་ད་ཚེས་31གི་ནང་ད་གི་ད་ཕར་ཚུར་མེ་མདའ་རྒྱག་རེས་བྱས་མ་ཕར་ཚུར་མི་བསད་རེས་བྱས་དེ་འདྲའི་དཀའ་ངལ་ཟེར་མཁན་བྱུང་ཡོད་མ་རེད་བ། འོ་དེ་འདྲ་སོང་ད་ད་ཁ་སང་ད་དེ་རིང་དཀའ་ངལ་ཡོང་སྐབས་སུ་ད་དེ་ཤུགས་ལ་གང་ལྟར་ད་མཚོ་དམར་པོ་ནང་ལ་གང་ལྟར་དམག་ཤོར་རེད། ད་ཉེན་ཁ་དེ་གང་ལྟར་ད་དེ་བཞག་ཅིག་སླེབས་ཡོད་རེད། ད་འདི་ག་རེ་སླེབས་ས་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཧུ་ཐི་ལབ་མཁན་དེ་གི་ནས་ད་གང་ལྟར་པེ་ལི་སི་ཐན་ལ་རྒྱབ་སྐྱོར་བྱས་ཏེ་ཁ་ལ་ཁུར་བྱས་ཨ་ནི་གྲུ་གཟིངས་འདྲ་མི་འདྲ་ཚང་མ་གཏོར་སྐྱོན་བཏང་གི་འདུག་རེད་བ། ཨ་ནི་དེ་རིང་དཀྱིལ་མ་ཕྱིན་ན་ཨ་ནི་ད་ཕའི་ནང་ལ་ད་ལྟ་ག་རེ་ཟ་དེ་མཚོ་དམར་པོ་ནང་ལ་ད་ལྟ་ཨ་རི་གི་མཚོ་དམག་ཙམ་མ་ཡིན་པ་ད་མཚོ་དམག་འདྲ་མི་འདྲ་སླེབས་འདུག་ར། དཔེར་ན་དང་པོ་དེ་ལ་དབྱིན་ཇིའི་མཚོ་དམག་ཡོད་ལ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཡུ་རོབ་རྒྱལ་ཁབ་ག་ལ་གང་འཚམ་ཕའི་མཚོ་དམག་ཞེས་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་རྒྱ་གར་གྱི་མཚོ་དམག་ཡང་ད་ལྟ་ང་ཚོ་མཚོ་དམར་པོ་དང་འགྲམ་དང་ང་ཚོ་ད་ལྟ་ཨ་ར་བྷིན་སི་དེ་ཚོ་སླེབས་ཚར་བ། འོ་དེ་འདྲ་དཀྱིལ་མ་བྱས་ནས་ད་ཕའི་གང་ལྟར་དཀའ་ངལ་འཕྲད་ཉེན་ཁ་100%ཡོད་རེད་བ། ད་རྡོག་རྡོག་བྱས་ན་གང་ལྟར་ཧུ་ཐི་གི་ནས་འདྲ་མི་འདྲ་ཕྱི་རོལ་ཚོ་འདི་ལ་གཞིགས་པའི་གང་ལྟར་ད་མཚོ་དམག་གི་གང་ལྟར་ཕའི་ད་དེ་ལ་གཞིགས་པའི་ཁོ་ཚོས་ད་ཕའི་གང་ལྟར་ལག་ལེན་ཞིག་བསྟར་རེད་བ། ཨ་ནི་དཔེར་ན་ལག་ལེན་བསྟར་ར་དཔེར་ན་ཨ་རི་གི་ད་ད་ངོ་ད་མི་10དེ་རེད་གང་ལྟར་ཞིག་བསད་རེད་བ། འོ་དེ་རེད་གནད་འགག་ཅིག་ད་གང་ལྟར་ཕའི་དེ་རེད་གང་ལྟར་ད་ཉེན་ཁ་ཞེ་པོ་ཅིག་གང་ལྟར་ལས་འགྲོ་ཅིག་ཆགས་ད་ཞིག་རེད་བ། ད་དེ་དཔེར་ན་ད་ཁ་ས་དེ། ད་ཧུ་ཐི་གི་མི་10དེ་ཤི། ཨ་ནི་ད་ཧུ་ཐི་གི་གྲུ་གཟིངས་གསུམ་དེ་གང་ལྟར་ད་མཚོ་ནང་བསྟིམས་ཚར་རེད་རྗེས་ལ་ན་ད་ཧུ་ཐི་གི་ནས་ད་ཚུར་ཨ་རི་ལ་དཔེ་སྡིགས་ར་ཞེ་པོ་ཞིག་ད་སྤྲད་རེད་བ། ཨ་ནི་སྡིགས་ར་ག་རེ་སྤྲད་སོང་ད་གང་ལྟར་ད་ཨ་རི་གི་ག་རེ་བྱེད་རྒྱུ་གི་འགན་ཚང་མ་ཨ་རི་གིས་འཁུར་དགོས་རེད་བ། ཨ་ནི་འགན་ཙམ་མ་ཡིན་པ་ཨ་ནི་དེ་ལ་གཞིགས་པའི་ཨ་ནི་ཁོ་ཚོ་ནས་གང་ལྟར་ཕར་ཨ་རི་ལ་གང་ལྟར་ཁས་ལེན་གང་ལྟར་ད་དཔེ་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་སློག་གི་ཡིན་ད་ཟེར་གང་ལྟར་དེ་དཔེ་ཁོ་ཚོ་དེ་རེད་སྡིགས་ར་ཞེ་པོ་ཞིག་གང་ལྟར་ཅིག་ཧུ་ཐི་གང་ལྟར་ཅིག་སྤྲད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཕྱོགས་གཉིས་ཆ་གི་ནས་གང་ལྟར་ད་དཔེ་དེ་ཁ་ལོ་ང་ཚོ་ཕར་ཚུར་ད་ཁ་ལོ་ད་ཏིས་ད་ཁ་ལོ་ད་ཕྱིར་འགྱངས་འགྲོ་བྱེད་མཁན་མེད་པ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ད་རུང་ཡང་དེ་གང་ལྟར་དཀའ་ངལ་དེ་ཤུགས་ཆེ་རུ་བཏང་ཡ་དེ་གང་ལྟར་ཕའི་འཆར་གཞི་ཡོད་ཟེར་བ། ཡང་མིན་དེ་གང་ལྟར་ད་གྲ་སྒྲིག་བྱེད་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་ལྟ་དེ་ཧུ་ཐི་གི་དེ་རེད་སྡིགས་ར་དང་ཉེན་བརྡ་དེ་སྤྲད་ཚར་རེད་རྗེས་ད་ག་རང་ནས་ད་ལྟ་དེ་དབྱིན་ཇི་གི་ནས་སྐད་ཆ་གལ་ཆེ་བོ་ཞིག་དབྱིན་ཇི་གཞུང་གི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ན་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཕའི་ཡང་ད་མཚོ་དམར་པོ་ནང་ལ་གང་ལྟར་ཧུ་ཐི་གི་ནས་འདྲ་མི་འདྲ་བྱས་ད་གང་ལྟར་ད་ཅིག་ག་རེ་མོ་ག་རེ་ཅིག་ད་གང་ལྟར་དེ་རེད་ཅ་ལག་འོ་ཉེ་གྲུ་གཟིངས་ནས་དཀའ་ངལ་སྤྲད་ཡོད་ན་ད་དབྱིན་ཇི་གི་ནས་གང་ལྟར་རྩ་བ་ཉིད་ནས་འཛེམ་འཛེམ་བྱེད་ཀྱི་མེད་ཟེར། དོགས་གཞི་ནས་དབྱིན་ཇི་གི་ནས་གང་ལྟར་ཐད་ཀར་ད་གང་ལྟར་ཁྱེད་ཚོ་ལ་གང་ལྟར་གཏོར་སྐྱོན་དང་ཡང་ཁྱེད་ཚོ་ལ་གང་ལྟར་ད་ག་ལོ་ད་ང་ཚོ་དབྱིན་ཇི་གི་ནས་མ་སོ་ཨེ་ཊེག་ལབ་རེད་བ། གང་ལྟར་ད་ཕར་རྒོལ་ལན་སློག་གི་ཡིན་ཟེར་གང་ལྟར་དཔེ་སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་ཅིག་སྤྲད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ནས་ཕྱོགས་གཉིས་ཆ་དཔེ་དེ་ཞེ་པོ་ཞེད་སྣང་ཚ་བོ་ཞིག་གང་ལ་ཅིག་བསྡད་ཤག་རེད་བ། ད་དེ་དཔེར་ན་ད་ཁ་ཚ་ད་ཨ་རི་གི་དེ་རེད་ད་ཧུ་ཐི་གི་མི་10བསད་གྲུ་གཟིངས་གསུམ་དེ་བསྟིམས་ཚར་རེད་རྗེས་ལ་ད་ཧུ་ཐི་གི་སྡིགས་ར་དང་ཉེན་བརྡ་ཞེ་པོ་ཞིག་སྤྲད་དེ་ཤུགས་ལ་ཅིག་ཅང་དེ་ད་ དཀའ་ངལ་དེ་ཆུང་རུ་བཏང་ཡ་ཆེད་དུ་ཨ་རི་དེ་ཚོ་ངོས་ནས་ད་དེ་ད་དེ་ཁ་ལོ་ད་དེ་ཁུ་སིམ་སིམ་བསྡད་མཁན་འདྲ་བོ་ཅིག་ཡ་རེད། དེ་ཡིན་ན་ད་ཨ་རི་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ད་དབྱིན་ཇི་ངོས་ནས་ད་དེ་ལས་ཡང་མེད་དེ་དཔེ་ཚ་རུ་བཏང་གི་ཡོད་རེད། ག་རེ་ཟེར་ན་ད་ཁོང་ཚོ་སྡིགས་ར་ཉེན་བརྡ་མོ་ག་རེ་སྤྲད་ཡོད་ན་ད་ད་རུང་འདྲ་མ་འདྲ་ཤོད་ནའང་ད་ཨ་རི་ཙམ་མ་ཡིན་པ་ང་ཚོ་ཡང་ད་དེ་སེ་ཀིང་ཏུ་པིང་ལབ་ཡི་སྐབས་སུ་ད་དེ་ཞེད་སྣང་ཚ་བོ་རེད། གང་ལྟར་ཅིག་ཆགས་བསྡད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་དེ་ཕྱིར་ཕེ་མཚོ་དམར་པོ་དེ་ཡང་ད་ག་ལ་གང་འཚམ་ད་དམག་ས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ད་དེ་ཡང་དམག་ས་ཆགས་དང་མ་ཆགས་དེ་ད། ད་ལྟ་ཚེས་31གི་ཉིན་དེ་ལ་ད་ལྟ་ཨ་རིའི་ཁ་ནས་དེ་རིང་ཧུ་ཐི་གི་མི་10དང་ཨ་ནི་ཧུ་ཐི་གི་གྲུ་གཟིངས་གསུམ་ཆུ་ནང་ལ་མཚོ་ནང་བསྟིམ་ཚར་བ། ཨ་ནི་དེ་བསྟིམ་ཚར་རེ་རྗེས་ད་ག་རང་ལ་ཨི་རན་གྱི་མཚོ་དམག་མཚོ་དམར་པོ་ནང་འགྲོ་ཚར། འགྲོ་ཡ་འགོ་བཙུགས་ཚར། ད་དུ་ཅང་འཕེན་བཏང་ཚར་བ། ཨ་ནི་ད་དེ་ཨི་རན་གྱི་རྦད་དེ་ཕར་ཨ་རི་ལ་ཁ་གཏད་བཅག་ཡ་མ་གང་ལྟར་ཨ་རི་དང་དབྱིན་ཇི་དེ་ལ་ཕར་གང་ལྟར་ད་རྒོལ་ལན་ཅིག་སྤྲད་ཆེད་དུ་གང་ལྟར་བཏང་ཡིན་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། ད་སྤྱིར་བཏང་ད་ནམ་རྒྱུན་དུ་ད་ལྟ་ཨི་རན་གྱི་སྤྱིར་བཏང་ཕར་མཚོ་དམར་པོ་དེ་ལ་མཚམས་ད་དེ་འདྲ་མཚོ་དམག་བཏང་གི་ཡོད་རེད། དེ་ན་ད་ད་རེས་བཏང་དུས་ཚོད་དེ་ཏག་ཏག་འཁེལ་ཏེ་ཁོ། ག་ལ་ད་ཡང་འདི་གལ་ཆེ་བོ་ཆགས་འདུག་བ། འོ་དེ་རིང་གནད་འགག་ཅན་ད་ག་ད་ལྟའི་ཆ་ལ་དཔེ་ད་མཚོ་དམར་པོ་ནང་ལ་ཨི་རན་གྱི་མཚོ་དམག་ཡང་ཡོད་རེད། ཨ་རིའི་མཚོ་དམག་ཡང་ཡོད་རེད། དབྱིན་ཇིའི་མཚོ་དམག་ཨ་ནི་ད་རུང་རྒྱལ་ཁབ་ག་ལ་ག་ད་མཚོ་དམག་ཡོད་རེད་བ། འོ་དེ་ཚོ་ཚང་མ་ད་ག་ད་དཔེ་མཉམ་དུ་འཁེལ་རྒྱུ་རེད་ཅིག་ཆགས་བསྡད་རེད་བ། འོ་ད་དེ་འདྲའི་དཀྱིལ་མ་ཅིག་ད་དེ་འདྲ་དེ་རིང་ཡིན་ནའང་རེད། དེ་ང་ཚོ་སང་ཉིན་གནངས་ཉིན་སུ་ད་ཧུ་ཐི་གི་ནས་འགོ་ནས་ཡང་དེ་འདྲའི་མཚོ་ད་ང་ཚོ་ཁ་ལོ་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་དང་དེ་ཚོ་ལ་ཡང་འགོ་ནས་གཏོར་སྐྱོན་བཏང་ཡོད་ན། ཨ་ནི་དེ་ལ་གཞིགས་པའི་ཨ་རི་དང་དབྱིན་ཇི་གི་རྒྱ་བས་ད་ཡང་ཁོ་ཚོ་གི་ད། ག་ད་གོམ་པ་ཞིག་ག་ད་བཅད་རུ་བ། ཨ་ནི་དེ་ལ་གཞིགས་པའི་ཨ་ནི་ཨི་རན་གྱི་ཡང་ད་གོམ་པ་ཞིག་མ་བརྒྱབ་ན་འཇོག་ཚོགས་དེ་ཆེ་ཚོགས་ཆེ་དེ་ག་ས་ད་དེ་ཨི་རན་ས་ང་ཚོ་མཚོ་དམར་པོ་ནང་ད་འགྲོ་ཡ་དེ་ཡང་ད་དུང་ཧུ་ཐི་སྐྱབས་པ་ཞིག་འགྲོ་རྒྱུ་རུ་ཆགས་ཡོད་ར། ག་ད་ཧུ་ཐི་ལ་སྲུང་སྐྱོབ་བྱེད་ཐུབ་བ། འོ་དེ་འདྲ་སོང་ཙང་ད་ད་དེ་ཞང་ད་ཕེ་མཚོ་དམར་པོ་ནང་ལ་ག་ད་ད་ཞེ་བོ་ཞིག་ག་ད་ཞེད་སྣང་ཚ་བོ་ར་ཅིག་ག་ད་ཅིག་ཆགས་ཤེ་རུ་བ། ད་དེ་ཡང་དཔེར་ན་ད་ག་ས་ད་ཧུ་ཐི་ཁེ་ན་དེ་རེད། ད་ག་ད་ཕེ་གྲུ་གཟིངས་གཏོར་ས་དེ་ཡང་ད་ང་ཚོ་ད་ཨི་ཟི་རལ་དང་འབྲེལ་བ་ཡོད་ཀྱི་གྲུ་གཟིངས་མ་གཏོགས་གཞན་མ་གཏོར་གྱི་མེད་ཟེར་ནས་ག་ད་ཕེ་ཁོང་ཚོ་འགྲེལ་བཤད་བྱེད་རུ་བ། འོ་དེ་ནང་ད་ཡི་ག་ད་ཁོང་ཚོ་ངོས་ནས་དེ་རེད། གྲུ་གཟིངས་གཞན་པ་ལ་མ་གཏོགས་གང་ལྟར་ཨི་ཟི་རལ་གྱི་གྲུ་གཟིངས་ལ་གཏོར་བ་ཡིན་ན་ཡང་ག་ད་དེ་ཨ་རི་གིས་ད་ཁས་ལེན་བྱས་ཏེ་ཧང་སང་གང་ད་ཁག་པོ་ཆེ། ད་དེ་ག་རེ་ས་གང་ད་དཔེ་དེ་ད་ལྟ་བར་དུ་ག་ད་ཨ་རི་གིས་ཏིག་ད་ག་ལོ་ད་ཟེར་པ་རོ་ཅིག་གོམ་བསྡད་རོ། ད་གང་ད་ཧུ་ཐི་ཁ་སང་དཀའ་ངལ་མང་པོ་སྤྲད་ལེ་རོ། དཔེར་ན་ཁ་སང་ད་དཔེ་དེ་མཚོ་དམར་པོ་ནང་དཔེ་བཀག་རོ། དཔེ་དེ་འཛམ་གླིང་རྒྱལ་སྤྱི་གི་མཚོ་ལམ་བཀག་བྱས་ཁོང་ཚོ་དཔེ་གྲུ་གཟིངས་ཚང་མ་དཔེ་དེ་ཅེ་ཀིང་ད་ང་ཚོ་ག་ལོ་ད་ཞིབ་བཤེར་བྱེད་ཡ་རེད། ད་ཨི་ཟི་རལ་དང་འབྲེལ་བ་ཡོད་རོ། འོ་དེ་འདྲའི་སྐབས་སུ་ད་ཟེར་གོམ་ཅིག་དེ་རེད། དེ་ན་ད་མཐའ་མ་དེ་ལ་ད་ཁོ་ཟེར་གོམ་ལ་ཡང་འུ་ཐུག་ཡ་ཡོད་སོང་། ད་གང་ད་དཔེ་ད་ཏག་ཏག་ཟེར་བ། འོ་དེ་ནང་ལ་ད་ད་ལྟ་སང་ཉིན་གནངས་ཉིན་སུ་ད་ཁོང་ཚོ་ཨི་ཟི་རལ་གྱི་གྲུ་གཟིངས་ལ་གཏོར་བ་ཡིན་ན་ཨ་རི་གིས་ད་དེ་ལས་སླ་བོ་ཞེ་དྲག་མ་བཤད་ག་ད་ད་དེ་རེད། དཔེ་ཉེན་ཁ་དེ་ཡར་བ། འོ་དེ་འདྲའི་གི་ད་གནད་འགག་ཞིག་ལ་ཤེས་ཀྱི་ད་ད་ལྟ་ཅིག་ལ་དཔེ་གང་ད་མཚོ་དམར་པོ་དེ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་འགྲོ་ཅིག་གང་ད་ཅིག་ཆགས་ད་ཟེར་བ། ད་ཡིན་ན་དེ་ཞེད་སྣང་ཚ་བོ་ཆགས་པ་ནང་ད་གི་ཡང་དཔེ་ག་ལོ་ཡང་དམག་འགྲོ་དེ་ར་ཤོར་གི་མེད། ད་ང་ཚོ་ད་སང་ཉིན་གནངས་ཉིན་ད་ཡ་རོ་ཅིག་ཆགས་ད་ཟེར་བ། དེ་མཉམ་དུ་ག་ད་ད་ད་ལྟའི་ཆ་ལ་དཔེ་ད་ང་ཚོ་ད་སྤྱིར་བཏང་ད་ང་ཚོ་ཧུ་ཐི་གི་དཀའ་ངལ་ད་བཟོ་ཡི་རེད། དེ་ཡིན་ན་དེ་རྒྱབ་ལོགས་ལ་ད་འཆར་གཞི་དེ་ནས་ཡང་རྒྱབ་ལོགས་ག་ད་གྲ་སྒྲིག་བྱེད་མཁན་ཚང་མ་ད་ཨི་རན་དང་ཨ་རི་ཁོ་རང་ཚོ་ཡིན་པ་སོང་ཡང་ཁོ་རང་ཚོ་རང་ཡིན་དེ་མགོ་ཚོས་ཡོད་རོ། ག་ཚོད་དམག་དེ་ཤོར་ན་ག་ཚོད་ཞེད་སྣང་ཚ་བོ་ཡིན་པ་དང་ག་ཚོད་དཔེ་ད་དཀའ་ངལ་འཕྲད་ཡོད་དེ་ཁོ་མགོ་ཚོས་རོ། འོ་དེ་ལ་གཞིགས་པའི་ཡང་ཁོ་ཚོ་ངོས་ནས་ཏིག་ཙམ་པ་ད་ག་རོ་ད་བསམ་བློ་རྙིང་བ་ཞིག་བཏང་རྗེས་ཡང་ཏིག་དེ་འདྲའི་ཞེད་སྣང་ཚ་བོ་ད་ཕལ་ཆེར་ཅིག་བྱེད་ཀྱི་མ་རེད་བསམ་རོ། ད་གང་ལྟར་ག་རེ་ཡིན་ན་ད་ལྟའི་ཆར་དཔེ་ཡང་ང་ཚོ་མཚོ་དམར་པོ་ནང་ལ་དེ་འདྲའི་ག་ད་ད་ཞེད་སྣང་ཚ་བོ་རོ་ཅིག་ཆགས་ད་ཟེར་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་བཟོ་ད་འདི་ག་རེ་ཟེར་པེ་ལི་སི་ཐན་གྱི་དེ་རེད། ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་ཡིན་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་དེ་ད་གནད་དོན་གཉིས་པ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ལྟའི་ཆར་ཕལ་ད་ང་ཚོ་ད་ར་ཤི་ཡ་དང་ད་ཡུཀ་རེན་གཉིས་ཀྱི་དེ་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་ད་ལྟའི་ཆར་ཕལ་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གཉིས་ཀྱི་དེ་ག་ད་དམག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་དེ་སོང་གནས་ཚུལ་གསར་བ་གི་བཟོ་བ་ཡིན་ན་དེ་སོང་ད་འགྱུར་བ་གལ་ཆེ་འགྲོ་ག་རེ་ཅིག་སླེབས་ཀྱི་འདུག་ལ་ང་ཚོ་ཕལ་ཅིག་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་ད་ད་ལྟའི་ཆར་ཕལ་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དེ་ཡང་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་དེ་རེད་ད་དམག་དེ་དགྲ་བོ་ག་ད་ད་དཔེ་དེ་མུ་མཐུད་འཛིང་ངེས། ཨ་ནི་མུ་མཐུད་འཛིང་ངེས་ཙམ་མ་ཡིན་པ་ག་ད་ད་ལྟ་གི་དུས་ཚོད་ལ་ད་དཔེ་དེ་འཛིང་ངེས་དེ་ཞེད་སྣང་ཚ་རུ་འགྲོ་རྒྱུ་རོ་ཅིག་ག་འདྲ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དེ་ཞེད་སྣང་ཚ་རུ་ག་འདྲ་འགྲོ་སྲིད། ད་དེ་ཡང་ད་དེ་ཁ་སང་དེ་ད་ང་ཚོ་དེ་ག་རེ་ཟ་སྤྱི་ཟླ་དེ་ད་2023དེ་སྤྱི་ཟླ་12དེ་ད་ང་ཚོ་དེ་ད་དེ་ཚེས་དེ་ད་30ཚོ་ལ་དེ་ད་ར་ཤི་ཡའི་ངོས་ནས་དེ་ད་ཡུཀ་རེན་གྱི་དེ་ད་གྲོང་ཁྱེར་ཆེ་ཁག་མང་པོ་ཞེ་པོ་ཅིག་ལ་ད་དེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་བཏང་ཡིན་པ་རོ། ཨ་ནི་དེ་གི་གཏོར་སྐྱོན་དེ་ཡང་ག་ད་ད་དེ་ད་ར་ཤི་ཡའི་ངོས་ནས་དེ་ད་ཡུཀ་རེན་ལ་ག་ད་ད་བཙན་འཛུལ་བྱས་པ་ནས་བཟུང་བྱས་ག་ད་ད་དེ་གི་གཏོར་སྐྱོན་དེ་ག་ད་ད་ཞེད་སྣང་ཚ་ཤོས་ཅིག་ལ་ག་ད་ཅིག་བརྩི་གི་ཡོད། ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་དེ་ད་ད་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་མཚོན་ཆ་བསྡོམས་པའི་ག་ད་ད་དཔེ་དེ་འདྲ་མ་རེད། ད་དཔེ་དེ་158དེ་ག་ད་ཡུཀ་རེན་གྱི་དེ་གྲོང་ཁྱེར་ཆེ་ཁག་ཚོ་ནང་ད་ཅིག་གཡུག་ཡོང་པ། གཡུག་ཡོང་པ། འོ་དེ་གཡུག་ཚར་རེ་རྗེས་དེ་ད་ཕལ་ཆེར་དེ་ད་ཚེས་31གི་ཉིན་དེ་ལ་ཡུཀ་རེན་གྱི་ནས་དེ་ལ་ག་ད་ཕར་ཁས་ལེན་ལོག་དེ་ལ་དགྲ་ཤ་སློག་པའི་ཆེད་དུ་ཨ་ནི་ད་ར་ཤི་ཡའི་དེ་ད་ས་ཁུལ་དེ་ད་བེལ་གོ་རོད་ལབ་མཁན་དེ་ལ་ཡང་དཔེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་ད་ཡུཀ་རེན་གང་ད་ཅིག་བཏང་ཤག་ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་དེ་ནང་ལ་ཕལ་ཆེར་དེ་ད་ ར་ཤི་ཡའི་མི་20་ད་ལྟ་ལྟ་སྐབས་སུ་མི་25་དེ་ག་ད་ཅིག་བསད་ས་ཤར་བ། དེ་མཉམ་དུ་བས་མི་100་ལ་བརྒལ་བ་དེ་ག་ད་རྨས་སྐྱོན་ཅིག་ག་ད་བཏང་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ད་ཕྱོགས་གཉིས་བར་ལ་བས་དེ་ཞེ་པོ་ཅིག་ག་ད་ཁས་ལེན་ལབ་དགོས་ད་ཕྱོགས་གཉིས་བར་ཞེ་པོ་ཅིག་ག་ད་ཕར་ཚུར་ཁ་ལོ་ད། རྒོལ་ལན་ཤུགས་ཆེ་བོ་ཞེ་པོ་སྤྲད་དེ་རིགས་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་དཔེར་ན་ད་དེ་ཁ་སང་ད་ལྟ་ར་ཤི་ཡས་དེ་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དེ་ནང་ལོགས་དེ་རེད། ད་ཡུཀ་རེན་གྱི་མི་ཕལ་ཆེར་30་ལ་བརྒལ་བ་ཅིག་གང་ལྟར་ཅིག་བསད་ཡིན་པ། ཨ་ནི་དེ་ནང་ལྟར་གྱི་ད་ཡུཀ་རེན་གྱི་ནས་དེ་རེད་ཕར་ར་ཤི་ཡ་ལ་གཏོར་སྐྱོན་དེ་བཏང་རྗེས་མི་དེ་རིགས་མང་པོ་བསད་སྐབས་སུ་ད་དེ་ཞེད་སྣང་ཚ་པོ་ཆགས་རེད། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ར་ཤི་ཡས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས། ཨ་ནི་ར་ཤི་ཡས་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཡུཀ་རེན་གྱི་དེ་རེད་ད་ས་ཆ་དུ་གཏོར་སྐྱོན་བཏང་རྗེས་མི་མང་པོ་གྲོངས། མི་མང་པོ་ཤི་ཡ་མ་གཏོགས་ར་ཤི་ཡའི་ནང་དེར་མི་མང་པོ་ཤི་ཡ་དེ་ད་ལྟ་བར་དུ་གལ་སྲིད་བྱུང་མེད་པ། འོ་དེ་རེད། གནད་འགག་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཁོ་གཉིས་དཀའ་ངལ་དང་ག་ད་ཞེད་སྣང་ཚ་པོ་འགྲོ་ཡོད་རེད། ད་དོ་ག་དེའི་ཤུགས་ལ་ག་ད་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ད་བརྩི་གི་ཡིན་པ་ག་ད་ར་ཤི་ཡ་ས་ཆ་མོ་ག་རེ་མོ་ག་རེ་ཡིན་ན་ད་ག་ད་རྦད་དེ་མིག་ཁོ་རང་བཙུམ་བྱས་ཕར་ད་ཁས་ལེན་ལོག་གི་རེད་བ། ད་དེ་རྦད་དེ་ཁ་སང་པའི་ད་ར་ཤི་ཡ་ས་ཆ་ང་ཚོ་བེལ་གོ་རོད་ནང་ལ་ད་ཡུཀ་རེན་གྱི་གཏོར་སྐྱོན་བཏང་སྟངས་ད་ག་ལ་གང་འཚམ་ཞེད་སྣང་ཚ་པོ་རེད་འདུག་རྦད་དེ་མི་ད་25་ལ་བརྒལ་བ་ད་བསད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ག་ད་གཏོར་ས་དང་ཕལ་ཆེར་བཏང་ཚོ་ཁྲོམ་དེ་རིགས་དཀྱིལ་མ་ག་ད་ཅིག་གཏོར་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ག་ད་ཡུཀ་རེན་གྱི་ནས་ག་ད་ད་རྦད་དེ་ག་ད་ད་སྤྱིར་བཏང་ད་དམག་དེ་དང་པོ་ཤོར་བའི་སྐབས་སུ་དེ་ར་ཤི་ཡ་ས་ནང་ལ་གཏོར་སྐྱོན་བཏང་དེའི་སྐབས་སུ་འཛེམ་གྱི་ཡོད་རེད་བ། ཨ་ནི་དེ་འཛེམ་མེད་ཀྱང་ད་ད་ད་ཡུཀ་རེན་ལ་དེ་ར་རྒྱབ་སྐྱོར་བྱེད་མཁན་དེ་ར་ད་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་དེ་ག་ལ་སྟངས་འཛིན་བྱེད་ཡོད་རེད། དེ་ག་ལ་དེ་འདྲ་དྲན་འགྲིག་གི་མ་གཏོགས་དེ་ར་ག་ད་བས་ཁོ་ཚོ་ད་རྣམ་འགྱུར་ཅིག་བསྟན་གྱི་རེད་བ། འོ་དེ་ལ་གཞིགས་བྱས་དེ་འདྲའི་ཞེད་སྣང་ཚ་གཏོར་གྱི་ཡོད་མ་རེད། ད་ད་ཡིན་ནའང་དེ་ཡིན་ད་ག་ད་ད་ལྟ་དེ་ལ་ད་དེ་ཞེད་སྣང་ཚ་འགྲོ་ཡ་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ག་ད་ཁོ་གཉིས་དཀའ་ངལ་དང་ད་དེ་ག་ད་ད་ཛ་དྲག་རུ་འགྲོ་ཡ་རེད་བ་ཅིག་ག་ད་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་ད་དེ་ག་རེ་ཟ། ད་དེ་འདྲ་ར་ཤི་ཡའི་ད་ལྟ་ས་ཁུལ་དེ་འདྲ་བེལ་གོ་རོད་ནང་དེ་འདྲ་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་བཏང་ཚར་རེད། རྗེས་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་ཡང་ད་ལྟ་ད་དེ་ཕལ་ཆེར་ད་མདང་དགོང་ད་ལྟ་ཚེས་1་ཉིན་ཡིན་ཟེར་བ། འོ་དེའི་སྐབས་སུ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་ད་ལྟ་ཧར་ཀིབ་འདྲ་བོ་དེ་མ་ག་ད་ལྟ་གྲོང་ཁྱེར་ག་ད་ལྟ་ང་ཚོ་ཕྱེད་ཀ་ག་ལ་གང་འཚམ་ཅིག་ལ་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་ཅིག་བཏང་ཟེར་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་ནང་ལ་ཡང་དེ་འདྲ་མཚོན་ཆ་བསྡོམས་པའི་ཕལ་ཆེར་97་དེ་ར་ད་ང་ཚོ་དེ། 90་དེ་ར་ད་ཚོ་ཡུཀ་རེན་གྱི་ད་ས་ཁུལ་ནང་ད་ཡོད་རེད་བ། ཨ་ནི་དེ་90་ནང་ནས་ཕལ་ཆེར་87་ཅིག་ད་ང་ཚོ་ཡུཀ་རེན་གྱི་དེ་ར་ད་བར་སྣང་ནང་ལ་ག་ད་ཅིག་གཏོར་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ར་ཤི་ཡའི་ངོས་ནས་དེ་རིགས་ག་ད་བས་ད་ཁས་ལེན་དེ་ག་ད་ཤུགས་ཆེ་བོ་ལོག་ཡ་རེད་བ་ཅིག་ཆགས་ཐལ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་དེ་ད་དགོང་དེ་ད་ང་ཚོ་ཚེས་1་གི་ཉིན་དེ་ལ་ཨ་ནི་པུ་ཏིན་ངོས་ནས་དེ་ར་ཡུཀ་རེན་ལ་ཕར་སྡིགས་ར་དང་བས་དེ་ཉེན་བརྡ་ག་ཚོད་སྤྲད་འདུག་ག་རེ་སྤྲད་སོང་། ད་ཁ་སང་ད་དེ་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་བེལ་གོ་རོད་ནང་ལ་ཡུཀ་རེན་གྱི་ཞེད་སྣང་ཚ་གཏོར་བ། འོ་དེ་ལ་གཞིགས་བྱས་ཨ་ནི་ར་ཤི་ཡའི་ངོས་ནས་བས་དེ་ཕར་ཡུཀ་རེན་ལ་ཁས་ལེན་བས་དེ་ཚད་ལས་བརྒལ་བ་ཞིག་ལོག་ཡིན་ཟེར་བ། ཨ་ནི་ད་དེ་ཁས་ལེན་དེ་ད་དོ་ཆ་ན་ཕི་ཡ་ད་ཡུཀ་རེན་ནང་ལ་རྒྱུ་དེ་རེད་ད་དམག་སྒར་འདྲ་བོ་དང་ཡང་མ་དེ་གང་ཚོ་མཚོན་ཆ་བཞག་ཟེར་བ། འོ་དེ་ཚོ་ལ་དེར་ཅིག་ག་ད་གཏོར་སྐྱོན་ཞེ་པོ་ཞིག་ད་བཏང་གི་ཡིན་ད་ཟེར་དེ་རིགས་ག་ད་བས་སྡིགས་ར་ཅིག་ག་ད་ཉེན་བརྡ་ཅིག་སྤྲད་ཤར་བ། ཨ་ནི་ད་འདི་གི་གཏོར་སྐྱོན་བཏང་སྟངས་དེ་ད་ཁ་སང་ད་ང་ཚོ་མཚོན་ཆ་158་ཅིག་ཡོད་ར། འདི་གི་རྗེས་ལ་ད་མདང་དགོང་ད་མཚོན་ཆ་90་ཡོད་ར། འོ་དེ་ནང་ལྟར་ད་མུ་མཐུད་བཏང་གི་རེད་ད་ཟེར་ག་ད་བས། ཉེན་བརྡ་སྤྲད་ཤར་བ། འོ་དེ་གི་ཤུགས་ལ་ད་གང་ལྟར་ཡུཀ་རེན་གྱི་ནང་ལ་མི་མང་དཀྱུས་མ་དང་མི་མང་ཉོན་མོངས་ཀྱི་སུ་མང་སུ་ཅིག་གང་ལྟར་ད་ཤི་འགྲོ་གི་ན་དེ་མ་འཛེམ་པའི་ཐོག་ནས་གང་ལྟར་ད་གཏོར་སྐྱོན་དེ་བཏང་གི་ཡིན་ད་ཟེར་གང་ལྟར་དེ་རེད་པུ་ཏིན་གྱི་སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་ཅིག་སྤྲད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ད་ད་ལྟའི་ཆར་གང་ལྟར་ཕི་ཡ་ཡིན་ད་ཁོ་གཉིས་ད་དམག་ས་གི་ནང་ལ་སུ་ལ་རྒྱལ་ཁ་ཐོབ་ཀྱི་ཡིན་ན་མིན་ན་གང་ལྟར་ད་ཕན་ཚུན་བར་ལ་གཏོར་སྐྱོན་བཏང་ད་ཕན་ཚུན་བར་ལ་དེ་རེད་ད་ཧ་ཚུ། ཁ་ལོ་བཏང་ཚོ། རྒོལ་ལན་སློག་སྟངས་ཤར་བ། འོ་དེ་ད་ལྟའི་ཆ་ལ་ཞེ་པོ་ཅིག་ད་ཛ་དྲག་པོ་ཞེ་པོ་ཅིག་ད་ཞེད་སྣང་ཚ་བོ་འདྲ་ཅིག་ཆགས་ད་ཤར་བ། དེ་ཤ་ད་དེ་འདི་རིང་ཡང་ཏིག་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་མདང་དགོང་ད་ང་ཚོ་ད་སྤྱི་ཟླ་དང་པོའི་ད་ཚེས་1་ཚུར་ད་དེ་ལོ་གསར་བ་དེ་རེད་ད་ང་ཚོ་ཉིན་མོ་དང་འབྲེལ་ཡོད་དོ་དེ་ད་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་དེ་ཡང་པའི་གཏམ་བཤད་ཟེར་བ་ད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤར་བ། ད་དེ་གི་གཏམ་བཤད་ནང་དོ་ད་ཛེ་ལན་སི་ཀི་ཡིན་དེ་རེད་ད་ཡུཀ་རེན་གྱི་མི་མང་དང་དེ་ད་ཡུཀ་རེན་གྱི་ད་དམག་མི་ལ་ད་སེམས་ཤུགས་འདྲ་བོ་ཞེ་པོ་ཞིག་གང་ལྟར་ཅིག་ཁོ་རང་གི་ད་པར་སྐྱོར་རོ་ཆ་ཤར་བ་དང་དོ་ཤ་རང་གང་ལྟར་ད་ད་ལྟ་བར་དུ་གང་ལྟར་ཡུཀ་རེན་གྱི་ད་གང་ལྟར་འཛིང་ནས་སླེབས་ཡོད་ཏོག་ཏོག་ཡིན་ན་རེད། ཡང་མ་གང་ལྟར་ད་ལྟ་བར་དུ་གང་ལྟར་ད་པའི་ར་ཤི་ཡ་ལ་གང་ལྟར་ཕ་གང་ལྟར་ད་ཁ་ལོ་ད་རྒོལ་ལན་དེ་སློག་ནས་གང་ལྟར་སླེབས་སོང་བ། འོ་དེ་ནང་ལྟར་གང་ལྟར་ད་མ་འོངས་པ་ཡང་ད་ག་རང་བྱེད་ཀྱི་རེད། ཏོག་ཏོག་ཤ་ན་གང་ལྟར་ཡུཀ་རེན་ལ་ཉེ་དེ་གང་ལྟར་རྩ་བ་ནས་མགོ་སྒུར་གི་མ་རེད། ཡང་མ་གང་ལྟར་ཡུཀ་རེན་ལ་ཉེ་དེ་གང་ལྟར་ད་ཁ་ལོ་ད་དེའི་ནམ་ཡང་གང་ལྟར་མེད་པ་བཟོ་ཐུབ་ཀྱི་མ་རེད། དེ་གང་ལྟར་ཕེ་ཁོ་རང་གཏམ་བཤད་དེ་གང་ལྟར་གལ་ཆེ་བོ་རོ་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མུ་མཐུད་འཛིང་གིན་ལ་ཉེ་དེ་ད་རུང་ཡང་རྦད་དེ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་རེད་ཤར་བ། ད་དེ་འདི་ད་ང་ཚོ་ཛེ་ལན་སི་ཀིའི་གཏམ་བཤད་ཙམ་མ་ཡིན་པ་ཨ་ནི་ཕ་ཆོས་དང་ད་པུ་ཏིན་ངོས་ནས་དེ་རིང་གཏམ་བཤད་ཅིག་ད་ཆེར་ད་ལོ་གསར་བ་ཡི་དེ་རིང་ད་ཉིན་མོ་དང་འབྲེལ་ཐོར་བ། ཨ་ནི་ད་དེ་གི་གཏམ་བཤད་དེ་གི་ནང་ལོགས་ཡང་ད་པུ་ཏིན་ངོས་ནས་ཡང་རྦད་དེ་ད་ད་ག་རང་རེད། རྦད་དེ་ད་སྔོན་མ་དང་མ་འདྲ་བ་རྦད་དེ་དྲག་པོ་ཞེ་བོ་རེད། ད་རྦད་དེ་དོ་ཚོ་དྲག་པོ་ཁོ་རང་ཐོག་ནས་ད་ག་ད་གནས་ཚུལ་ཐག་གཅོད་ཆེ་བོ་ཞིག་ཐག་གཅོད་ཞིག་ལ་རེད་བ། འོ་དེ་འདྲ་ག་ད་བས་རྣམ་འགྱུར་ཤུགས་ཆེ་བོ་ཞེ་བོ་ཞིག་བསྟན་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ད་ར་ཤི་ཡ་ཡུཀ་རེན་ཁོ་གཉིས་ཡང་ད་ག་ད་རྦད་དེ་དམག་ས་རང་ནས་ཐག་བཅད་མ་གཏོགས་ཨ་ནི་ཞི་བའི་ཐོག་ནས་དཀའ་ངལ་སེལ་ལ་ནི་ད་ལྟའི་ཆ་ལ་ད་རྦད་དེ་སྒོ་རྒྱབ་སྐྱོར་རོགས་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། ད་སྤྱིར་བཏང་ད་ང་ཚོ་ད་དམག་དང་ཤོར་རྗེས་ད་རྦད་དེ་ལོ་གཅིག་འགྲོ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 ་བྱེད་ཡོད་རེད། ད་དེ་ད་ང་ཚོ་ད་ཡོང་བཞིན་པའི་ད་ཕྱི་ཟླ་གཉིས་པ་ད་འདི་ག་རེ་ཟ། ད་ག་ད་ལོ་གཉིས་དེ་འདྲ་ཅིག་འགྲོ་འགྲོ་བྱེད་རེད་བ། འོ་དེ་འདྲ་ནང་ལ་ད་གང་ལྟར་ རྦད་དེ་རྒྱལ་ཁ་དང་དེ་རིགས་གང་རྦད་དེ་ཁ་ལོ་ད་ཅིག་སོ་སོ་བསམ་པ་ན་ཅིག་ཡོང་གི་ཡོད་མ་རེད། ད་རུང་དེ་ཡོང་གི་མ་རེད། ད་རུང་ཡང་མུ་མཐུད་ག་ཚོད་འཛིང་ངེས་དེ་རིགས་ག་ཚོད་པའི་འཆར་གཞི་ག་ཚོད་ད་བཏིང་དང་བཏིང་བཞིན་པའི་སྒང་དེ་རིགས་ག་ཚོད་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ནོར་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་ཡིན་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་རོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་མདང་དགོང་དེ་ང་ཚོ་ཕྱི་ཟླ་དང་པོའི་ཚེས་1་གི་ཉིན་དེ་ལ་ད་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་གིས་ནི་དེ་རེད་ད་ག་ད། དེ་ལྟར་རྒྱ་ནག་གི་མི་ལ་དེར་གཏམ་བཤད་ཟེར་བ་དེ་གལ་ཆེན་པོ་ཞིག་ག་ནས་བཤད་རེད་བ། འོ་དེ་གི་གཏམ་བཤད་དེ་གི་ནང་ལོགས་ལ་ཁོ་གི་ངོས་ནས་དེར་ད་ཕ་ཐའེ་ཝན་ལ་སྡིགས་ར་དང་ཡང་མིན་ཉེན་བརྡ་ཤུགས་ཆེ་བོ་ཞིག་ག་ད་སྤྲད་ཡོད་སྐོར་ལ་ཅིག་ཆགས་ཡོད་རེད་བ། ད་དེ་ཡང་ཅིག་ད་ཁོ་གི་གཏམ་བཤད་དེ་ནང་ལ་ག་ད་2023་གི་ནང་ལོགས་དེར་ད་རྒྱ་ནག་གི་ནང་ལོགས་ད་དེ་འདྲའི་དཔལ་འབྱོར་དང་ག་ད་སྤྱི་ཚོགས་བདེ་འཇགས་གང་དེ་འདྲ་ཡར་རྒྱས་ག་རེ་ག་རེ་བཏང་ཡོད་མེད་ལ་ཁོ་གི་སྐད་ཆ་མང་པོ་ཞེ་པོ་ཞིག་ག་ད་ཅིག་བཤད་རེད་བ། འདི་བཤད་པ་ཙམ་དེ་ཚོ་ལ་རྦད་དེ་གཏད་ར་ཡང་ག་ལ་གང་འཚམ་ཅིག་བཏང་རེད་བ། ད་དེ་གི་མཉམ་དུ་གང་ལྟར་ད་རྒྱ་ནག་ལ་ད་ལྟ་གི་དུས་ཚོད་ཡང་མ་གང་ལྟར་ད་2023་ལ་གང་ལྟར་དཀའ་ངལ་ཡང་ག་རེ་ག་རེ་འཕྲད་ཡོད་མེད་སྐོར་ལ་ཁོའི་སྐད་ཆ་དེ་འདྲ་བཤད་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ང་ཚོ་ག་རེ་ཟེར་ན་དེ་རྒྱ་ནག་གི་དེར་གང་ལྟར་དཔལ་འབྱོར་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་གང་ལྟར་དཀའ་ངལ་ཞེ་པོ་ཞིག་ཡོད་པའི་བཟོ་འདྲ་ཡང་མ་ནས་ད་དེ་ཚོ་ག་ལ་གང་ལྟར་ད་ཅིག་བྱེད་དགོས་པའི་སྐོར་ལ་ཁོ་རང་གིས་ད་རྦད་དེ་གང་ལྟར་སྐད་ཆ་དེ་སྦས་གསང་མེད་པའི་ཐོག་ནས་གང་ལྟར་ཅིག་བཤད་རེད་བ། ད་སྤྱིར་བཏང་ང་ཚོ་རྒྱ་ནག་ནང་ལ་ད་དཔལ་འབྱོར་དང་དེ་ཚོ་དཀའ་ངལ་ག་རེ་ཡོང་བ་དེ་ཞེ་དྲག་ཞེ་དྲག་ཁོ་ཁ་གསལ་པོ་དེ་བཤད་ཀྱི་ཡོད་མ་རེད། དེ་ནས་ཡིན་ན་ད་ད་ལན་དེ་ད་ཞི་ཅིན་ཕིང་གིས་དེ་འདྲ་བོ་ཅིག་བཤད། ད་དཔེར་ན་ད་ག་རེ་ཟེར་དེ་རྒྱ་ནག་ནང་ལ་ཡོད་དུས་གང་ལྟར་ད་ཚོང་གཉེར་ཁང་མང་པོ་ཞེ་པོ་ཅིག་ལ་རྦད་དེ་ད་དཀའ་ངལ་ཞེ་པོ་ཅིག་ད་ལྟའི་ཆར་ཅིག་འཕྲད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་རྒྱ་ནག་གི་ས་ཁུལ་མང་པོ་གི་ནང་ལ་ད་དེ་འདྲའི་ཆུ་ལོག་དང་གང་ལྟར་རང་བྱུང་གི་དེ་འདྲའི་གང་ལྟར་ད་གནས་ཚུལ་ལ་བརྟེན་བྱས་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་འཕྲད་ཡོད་རེད་བ། འོ་དེ་ཚོ་སྒང་ལ་ད་གང་ལྟར་དེ་ཚོ་ཚང་མ་ངའི་སེམས་ནང་ལ་ཉར་ཡོད། ད་དོ་དོ་ཡིན་ན་རེད། གང་ལྟར་ད་དེ་ཚོ་སྐོར་ལ་ངས་རྦད་དེ་ཅིག་བྱེད་ཡས་ཀྱི་འཆར་གཞི་དང་གྲ་སྒྲིག་ཡོད་ད་ཟེར་གང་ལྟར་བས་ཁོ་རང་གི་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤག་ཨོ། ད་དེ་གི་རྗེས་ལ་ཁོ་ཡི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ད་གང་ལྟར་ཐའེ་ཝན་དེ་ཡིན་གཅིག་ག་དེ་ད་རྒྱ་ནག་གི་འོག་ལ་གང་ལྟར་ཚུར་ད་ཡོང་དགོས་རེད། ད་དོ་དེ་རིང་གང་ལྟར་ཁོ་རང་པས་སྡིགས་ར་ཟེར་ཉེན་བརྡ་རེད་བ། ཨ་ནི་ད་དེ་གི་རྦད་དེ་ཡོང་དགོས་དོ་ཡིན་ན་ཡང་མིན་དེ་ཚུར་ལེན་དགོས་ཟེར་བ། ཨ་ནི་ད་དེ་ལེན་ཡས་དེ་ཡང་གང་ལྟར་ད་རྦད་དེ་ལོ་རྒྱུས་ཀྱི་དེ་གང་ལྟར་ད་སྤྲད་པའི་གང་ལྟར་འགན་འཁྲི་ཅིག་རེད་ཟེར་བ། ཨ་ནི་དེ་འགན་འཁྲི་དེ་གང་ལྟར་རྦད་དེ་ཡིན་གཅིག་མཁན་ཅིག་ད་དེ་ཁ་ལོ་ད་ཁུར་ཐུབ་པ་དགོས་ཡོད་དོ། དེ་གང་ལྟར་བས་ཁོ་རང་གི་སྐད་ཆ་གལ་ཆེ་བོ་ཅིག་གང་ལྟར་ལབ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དམར་ཤོག་ལ་ཡོམ་དེ་ད་ཞི་ཅིན་ཕིང་ངོས་ནས་དེར་ཕར་ཐའེ་ཝན་ལ་ལྟ་སྟངས་ཡང་མ་གང་ལྟར་ཐའེ་ཝན་དེ་ཚུར་རྒྱ་ནག་འོག་ལ་ད་ཚུར་བཅུག་ལ་རེད་བ། འོ་དེ་ག་ད་རུང་ཡང་རྦད་དེ་མཁྲེགས་པོ་ཞེ་པོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་ཅིག་ད་སྔོན་མ་ཚོ་ན་ད་ག་རེ་ཟེར་དེ་ཞི་བའི་ཐོག་ནས་དེར་སྐད་ཆ་ཆེན་ཚུར་བླུག་ལ་ཡོད་དེ། ཡིན་ན་ད་ད་ལྟ་གི་དུས་ཚོད་ལ་རྦད་དེ་ད་སྐད་ཆ་བཤད་སྟངས་མང་པོ་ལྟ་ན་རྦད་དེ་དྲག་པོ་ཁོ་རང་གི་ཐོག་ནས་ད་ཚུར་བླུག་དགོས་དོ་དོ་ཡིན་ན་རེད་མ་གང་ལྟར་ད་རྦད་དེ་དམག་རྒྱབ་བྱས་ཚུར་ཟ་བ་དོ་དེ་འདྲ་གང་ལྟར་ད་རྦད་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ལ་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ག་ལོ་ད་ཐའེ་ཝན་ད་ལྟ་དེ་རྒྱ་ནག་བར་གྱི་འབྲེལ་བ་ད་ག་ལ་གང་འཚམ་ད་དེ་ཞེད་སྣང་ཚ་པོ་ཆགས་ཤག་རེད་བ། ད་དེ་ཡང་དམིགས་སུ་བཀར་ད་ལྟ་གི་དུས་ཚོད་ད་གང་ལྟར་ད་རྒྱ་ནག་གི་ནས་དེར་ད་ད་ལྟ་ཞི་ཅིན་ཕིང་ནས་དེར་ད་ཕར་ཐའེ་ཝན་ལ་ད་ཉེན་བརྡ་ཅིག་སྤྲད་ཀྱི་གནད་འགག་ཅིག་གོ་དུས་ཚོད་དེ་ནང་དུ་ད་ལྟ་ཐའེ་ཝན་ནང་དེར་ད་སྲིད་འཛིན་གྱི་འོས་བསྡུ་ཅིག་གང་ལྟར་ཅིག་སླེབས་ཀྱི་ཡོད་རེད་བ། འོ་དེ་འོས་བསྡུ་ནང་ལ་གང་ལྟར་ད་ལྟ་ཐའེ་ཝན་ནང་ལ་ཡོད་དེར་ཆབ་སྲིད་ཚོགས་པ་དང་ཚོ་དམངས་གཙོ་ཚོགས་པ་ལ་ཐོབ་པའི་ཉེན་ཁ་ཅིག་རེད་བ། འོ་དེ་ལ་གང་ལྟར་མ་ཐེབས་པའི་ཆེད་དུ་ཡང་མ་གང་ལྟར་དེ་ལ་ཕར་ཐའེ་ཝན་མི་མང་གི་འོས་ཤོག་འགྲོ་མ་བླུག་པའི་ཆེད་དུ་དེ་འདྲ་གི་ཡང་ཕར་སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་བཏང་གི་ཡོད་ཟེར་བ་དེ་འདྲ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་སོང་ད་མདང་དགོང་དེ་ད་ང་ཚོ་ཞི་ཅིན་ཕིང་གི་གཏམ་བཤད་ནང་ལ་དེ་འདྲ་ཡང་དེ་སྐད་ཆ་དེ་ཞེད་སྣང་ཚ་པོ་འདྲ་ཅིག་གང་ལྟར་ཅིག་ལབ་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་འདི་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནམ་དེ་རིང་ད་ང་ཚོ་ར་ཤི་ཡ་ཡུཀ་རེན་མ་ཡིན་ཡང་མིན་ན་ཁོ་ཟེར་ན་འདི་ཞི་ཅིན་ཕིང་གི་དེ་རིང་ད་གཏམ་བཤད་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བྱས་ད་དེ་བྱས་འདི་ཉིན་དུ་གང་ད་མཐའ་མ་ད་ང་སྐད་ཆ་ཐུང་ཐུང་ཅིག་ག་རེ་ལབ་སྙིང་བྲོ་སོང་ད་ང་ཚོ་ཁ་སང་འདི་ད་ཁ་སང་ཐོག་ད་ང་ཚོ་དེ་ཁ་སང་ད་འདི་ད་མ་འོངས་པ་ག་ཚོད་དེ་ད་རྒྱ་ནག་གིས་ནི་ད་ཐའེ་ཝན་ལ་བཙན་འཛུལ་རུ་ཆེ་བ་ན་ཨ་ནི་ད་དེའི་སྐབས་སུ་ད་ཨ་རི་གིས་ནི་དེ་ད་ཐའེ་ཝན་སྲུང་སྐྱོབ་བྱེད་ཆེད་དུ་ད་ཨ་རི་གི་དམག་མི་ཐའེ་ཝན་ལ་བཏང་གི་རེད་བཏང་གི་མ་རེད། ཨ་ནི་ག་ཚོད་བཏང་ན་དེའི་སྐབས་སུ་ད་རྒྱ་ནག་གི་དམག་མི་དང་ཨ་རི་དམག་མི་གཉིས་དམག་ཤོར་ན་དེའི་སྐབས་སུ་ད་དཀའ་ངལ་དང་ཉེན་ཁ་ག་རེ་ག་རེ་ཡོང་གི་ཡོད་མེད་སྐོར་ལ་ངས་དེ་རེད་ད་བརྙན་ཐུང་ད་ཁ་སང་དུ་གཉིས་ཙམ་གང་ལྟར་ཅིག་བཟོ་ཚར་བ། ཨ་ནི་ད་དེ་གི་རྗེས་ལ་ད་བརྙན་ཐུང་གསུམ་པ་ད་ངས་མདང་དགོང་དུ་གང་ལྟར་ཅིག་བཟོ་ཚར་བ། འོ་དེ་སོང་ད་ད་དུང་གང་ལྟར་ད་ཐའེ་ཝན་རྒྱ་མི་ཨ་རི་རེད་བ། འོ་ཁོང་ཚོ་གསུམ་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གང་ལྟར་ད་ཕའི་བརྙན་ཐུང་གི་ཟུར་ཡམ་དེར་ག་ད་ལས་བྱ་བྱེད་རེད་བ། འོ་དེ་ཚང་མ་ད་མདང་དགོང་གང་ལྟར་ད་བཟོ་ཚར་མཇུག་སྒྲིལ་རྒྱུ་རུ་གང་ལྟར་ཆགས་ཚར་བ། འོ་དེ་སོང་ཡང་དེ་སོ་སོ་དེ་གང་ལྟར་ཡ་དེ་པ་ནས་ཚང་མ་ངས་ད་ངས་ད་ཡུ་ཊུབ་ནང་ལ་ངས་བཞག་བྱེད་རེད་བ། ད་དེ་ཡང་ད་ང་ཚོ་བརྙན་ཐུང་དང་པོ་གཉིས་པ་གསུམ་པ་ད་ལྟ་གསུམ་བྱེད་རེད་བ། འོ་དེ་ཡང་དེ་ག་ལ་སུ་ལྟ་ཡ་བསྡད་པ་ཡིན་ན་ད་ལྟ་ངས་ཡུ་ཊུབ་ནང་ལ་གང་ལྟར་དེ་བཞག་བཞག་རེད་བ། འོ་ལགས་སོ། ད་དེ་ནི་དེ་ལ་ངས་མཚམས་བཞག་བཞག་མ་ང་ཏིག་སེ་ཆམ་པ་བརྒྱབ་ད་བས་སྣ་ཁུག་ཚང་མ་གང་ཏིག་སེ་བདེ་བོ་མི་འགྱུར་རོ་ཅིག་ཆགས་ད་བྱེད་རེད་བ། འོ་དེ་སོང་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རེད། གནས་ཚུལ་གལ་ཆེ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་གསུང་ཚར་ཚང་མ་ཅིག་གཟིགས་རོགས་ཞེས་ལས། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།